ད་དེ་ནས་ཕན་བཏགས་ལན་ལྡོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན། མ་བཅོལ་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། ད་དམིགས་བསལ་ཞུ་ཡ་ཅིག་མི་འདུག་བ་ད། རང་ལ་ཕན་བཏགས་པ་ལ་ཕར་དྲིན་ལན་གསབ་དགོས་ཡ་དེ། རེ་ཞིག་དྲིན་ལན་གསབ་མཁན་དེ་རེ་ཞིག་བསྔགས་པར་འོས་པ་ཡིན་ན། མ་བཅོལ་ལེགས་པར་བྱས་པ་བྱང་ཆུབ་སེམས་དཔའ་སྨོས་ཅི་དགོས། བྱང་ཆུབ་སེམས་དཔའ། ཨ་ནི། བྱང་ཆུབ་སེམས་དཔའ་ལ་ཕར་གནོད་པ་བྱེད་མཁན་གྱི་དགྲ་ལ་ཡིན་ན་ཡང་། བྱང་ཆུབ་སེམས་དཔས་ལྷག་པར་དུ་ཡང་བརྩེ་བ་ཡིན་དུས་ཙང་ནས་མ་བཅོལ་ལེགས་པར་བྱས་པ་རེད་འདུག་བར་མའི་སེམས་ཅན་ལྟ་ཅི་སྨོས་ཏེ། བྱང་ཆུབ་སེམས་དཔའ་དེ་ལ་ཡང་གནོད་པ་བྱེད་མཁན་ཅིག་ཡིན་ན་ཡང་མཐའ་གཅིག་ཏུ་དེ་ལ་ཡང་ཨ་ནི། ད་གཤམ་ལ་འཆད་པར་འགྱུར་བ་ནང་བཞིན་འདི་ཡིན་པ་ཡིན་དུས་བྱང་ཆུབ་སེམས་དཔའ་སྨོས་ཅི་དགོས། འགྲོ་བ་ཉུང་ཟད་ནར་མའི་ཟས་སྦྱོར་བ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། བརྙས་བཅས་ཉིན་ཕྱེད་འགྲངས་པར་བྱེད་པ་ཡང་། ན། ཡུལ་དམན་པ། འགྲོ་བ་ཉུང་ཟད། དངོས་པོ་དམན་པ། ནར་མའི་ཟས་ཟེར་དུས་ཟས་ཁྱད་པར་བ་མེད་ན་ཆ་ཅན་གྱི་ད་ཟས། ནར་མའི་ཟས་སྦྱོར་བ། དུས་དམན་པ། ཐེངས་གཅིག་ཙམ་ཟས་སྦྱིན་པར་བྱེད་པ་དང་། སྦྱོར་བ་དམན་པ་དེ་བས་མཐོང་ཆུང་བྱས་ནས། ང་ཚོ་དབུལ་ཕོངས་ལ་ཡ་ཅིག་སྦྱིན་པར་སྟོན་ཟེར་ནས་མཐོང་ཆུང་བྱས་བྱས་སྐྱུག་བྲོ་བྱས་བྱས་སྦྱིན་པ་བྱིན། དེ་ཟེར་བརྙས་བྱས། དགོས་པ་དམན་པ་ཉིན་ཕྱེད་ད་གྲོད་ཁོག་འགྲངས་ཡག་བྱེད། ཉིན་ཕྱེད་འགྲངས་པར་བྱེད་པ་ཡང་། དགེ་བ་བྱས་པ་ཡིན་ཞེས་རྒྱལ་བས་བཀུར། ཁོས་པའི་མི་ལ་ཡ་ཡིན་པའི་ཟས་ཅིག་ག་ཚོད་རེད་བཟའ་བཏུང་སྦྱིན་པ་རེད་ཟེར་ནས་དགེ་བ་བྱས་པ་ལ་བརྩི་གི་ཡོད་རེད། དགེ་བ་བྱས་པ་ཡིན་ཞེས་རྒྱལ་བས་བཀུར། དེ་འདྲ་ཡིན་ན་ཞིང་རྒྱ་ཆེ་བ་སེམས་ཅན་གྲངས་མཐའ་ཡས་ལ། ག་སོགས་རིག་པ་གིས་ད་དུས་དཔག་ཏུ་མེད་པ་དུས་ཇི་སྲིད་ནམ་མཁའ་བར་མ་ཟད་ཀྱི་བར་དུས་རིང་དུ། དངོས་པོ་ཁྱད་པར་དུ་འཕགས་པ། ག་སོགས་རིག་པ་གིས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བདེ་བར་གཤེགས་པའི་ས་ལ། བདེ་གཤེགས་ཀྱི་བདེ་བ་བླ་ན་མེད་པའི་ས་ལ། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། ཨ་ནི་དགོས་པའམ་ཕན་ཡོན་ཡིད་ལ་བསམ་པ་མཐའ་དག་རྫོགས་པར་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། ད་སྦྱོར་བ་བཟང་བ་བརྩེ་ཞིང་སྙན་པར་སྨྲ་བའི་སྒོ་ནས་གདུལ་བྱ་ལ་ཡ་ད་དངོས་དང་བརྒྱུད་པའི་སྒོ་ནས་ཕན་འདོགས་པ་སྤྱི་དང་། ལྷག་པར་ཆོས་བསྟན་པའི་སྒོ་ནས་ཕན་འདོགས་པ་དེ། ཨ་ནི་བོད་ཀྱི་ལ་སོགས་བསྔགས་པར་འོས་པ་ད་སྨོས་མི་དགོས་པ་རེད་གསུངས་ཤག་ད་ཡང་གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། ཨ་དེ་གསུངས་ཤག་འོ་རེད། ད་ཡང་འདི་གུ་དུ་བཞག་ན། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། ངས་འདི་བཞག་རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། དེ་འདྲའི་ཤེས་རབ་ཀྱི་གྲོགས་དང་བཅས་པའི་ཨ་ནི་བྱང་ཆུབ་སེམས་ཕན་པའི་བསམ་པ་མཐར་ཐུག་དེ་འདྲ་ཞིག་ཡོད་དེ་ངས་དེ་ལ་རྐྱེན་ངན་དཀའ་ཚེགས་ག་འདྲ་ཞིག་བྱུང་བ་ཡིན་ན་ཡང་། བྱང་ཆུབ་སེམས་དཔའ་དེའི་ཐབས་ཤེས་ཀྱི་ཉམས་ལེན་གོང་ནས་གོང་དུ་འཕེལ་ཡག་གི་མཐུན་པའི་རྐྱེན་ལ་འགྲོ་བསྡད་ཡག་འགལ་རྐྱེན་མཐའ་དག་མཐུན་རྐྱེན་ལ་འགྱུར་ཡག་ཅིག་ཡོང་བ་ཡིན་པ་རེད། དཔེར་ན་བློ་སྦྱོང་ནང་ད་དེ་ཡང་ད་ས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་བོད་ལ་ཕེབས་པ་རེད། དུས་རབས་ཕལ་ཆེར་12པ་ཡིན་ན་13པ་ཡིན་ན་འདི་ཅིག་རེད། དེ་13པ་ཟེར་མི་འགྲོ་ཨ། འགྲོ་མགོན་ཆོས་རྒྱལ་འཕགས་པའི་བྷྲ་དར་གཅེན་པོ། ས་པཎ་གྱི་བསྙེན་རྫོགས་མཁན་པོ། ཁོང་བོད་ལ་ཕེབས་པ་རེད། བྱས་ནས་འོ་ཁོང་གི་བློ་སྦྱོང་ནང་ལོགས་ལ་ཡ། ཨ་ནི། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་རང་ལ་སྡུག་བསྔལ་ཅིག་བྱུང་བ་ཡིན་ན། སེམས་ཅན་མཐའ་དག་གི་སྡུག་བསྔལ་དེ་རང་གི་སྡུག་བསྔལ་དེ་ཡང་སྨིན་པར་ཤོག་ལབ་དུས་རང་ལ་སྡུག་བསྔལ་བྱུང་བ་འདི་ད་དུང་སེམས་ལ་ཡ་ཡིད་ཚིམ་པ་ཡོང་ཡ་ཅིག་རེད་བ། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་མཐའ་དག་རང་གི་ཐོག་ལ་ཡ་སྨིན་ནས། འགྲོ་བ་རིགས་དྲུག་གི་སྡུག་བསྔལ་རྒྱ་མཚོ་ལྟ་བུ་དེ་སྐེམ་པར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག། སྐྱིད་པོ་བྱུང་ན་བདེ་པོ་བྱུང་ན་རང་གི་བདེ་སྐྱིད་དེ་དགེ་བའི་མཐུ་ལ་བརྟེན་ནས་བྱུང་བ་རེད། དགེ་བའི་མཐུ་ལས་བྱུང་བ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གི་དགེ་བའི་མཐུ་འདིས་ཨ་ནི་སེམས་ཅན་མཐའ་དག་ལ་བདེ་སྐྱིད་ཡོང་བར་ཤོག། ཁྱད་མཚར་ཞེ་པོ་ཞིག་འདུག་བ། རླབས་ཆེན་པོ་ཞེ་པོ་ཞིག་འདུག་བ། ད་ག་ནང་བཞིན་གྱི་བློ་སྦྱོང་དོན་བདུན་མའི་ནང་ལ་ཡ། འཆད་ཁ་བའི་བློ་སྦྱོང་དོན་བདུན་མའི་ནང་ལ་ཡ། ཨ་ནི། རང་གི་མོས་པ་མང་བའི་རྒྱུས། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ། བྱས་ད་གསུངས་པ་ནང་བཞིན། རྐྱེན་ངན་གྱི་རུ་འཛིང་ཡ་དེ་འདྲ་ཞིག་འོག་ལ་ཡ། ད། རྐྱེན་ངན་གྱི་རུ་འཛིང་བའི་འོག་ནས་མ་སྐྱིད་པ་ཡོང་ཡ་དེ་ཇི་ཙམ་གྱིས་རང་གཅེས་པར་འཛིན་པའི་གཅེས་འཛིན་ཤུགས་ཆེན་པོ་ཡོད་པ། བདེན་འཛིན་ཤུགས་ཆེན་པོ་ཡོད་པ་དེའི་ཚོད་ཀྱིས་ཨེ་ནི་རྐྱེན་ངན་རྐྱེན་ངན་དུ་མཐོང་ནས་མི་བཟོད་པ་ཡོང་བསྡད་ཡ། རང་དོན་མ་གཏོགས་བསམ་བློ་འཁྱེར་མེད་ན་རང་གང་ཆག་སྒོ་ལངས་པ་རེད། ད་དེ་ཨེ་ནི་དང་ལེན་བྱ་གི་མི་འདུག་བ། ད་མཐའ་གཅིག་ཏུ་གཞན་ཕན་གྱི་བསམ་པ་རྩེ་གཅིག་ཏུ་ཡོད་བསྡད་མཁན་ཅིག་གིས། གཞན་གྱི་སྡུག་བསྔལ་དང་དུ་ལེན་ཡ། གཞན་གྱི་སྡུག་བསྔལ་རང་གི་ཁུར་དུ་བླང་ཡ་ཅིག་གིས། འདི་འདྲ་གི་ད་བསམ་བློ་ཡོད་བསྡད་པ་ཅིག་བྱུང་བ་ཡིན་ན། ཨེ་ནི། རྐྱེན་ངན་ག་རེ་བྱུང་བ་དེ་དེ་བྱང་ཆུབ་ལམ་དུ་བསྒྱུར་ཐུབ་ཡ་ཅིག་ཡོང་བ་ཡིན་པ་རེད། འོ་རེད། སྙིགས་མ་ལྔ་པོ་བདོ་བ་འདི་བྱང་ཆུབ་ལམ་དུ་བསྒྱུར་བ་ཡིན། སྙིགས་མ་ལྔ་པོ་བདོ་བ་འདི་བྱང་ཆུབ་ལམ་དུ་བསྒྱུར་བ་ཡིན། འོ་དེ་གསུང་གི་རེད། རྒྱལ་སྲས་རྣམས་ནི་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། གང་ལ་དེ་འདྲ་ཡིན་དུས་ཙང་ནས་ད། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། དེ་འདྲ་འདྲ་བའི་ད། མཐའ་གཅིག་ཏུ་ད་ཕན་པའི་བསམ་པ། རྣམ་དཔྱོད་ཅན་གྱི་ཕན་པའི་བསམ་པ། དེ་འདྲ་ཡོད་དེ་ངས་གང་ཟག་དེ་ལ། གང་ཟག་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་དེ་འདྲ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་གང་ལ་ལྡན་པའི་སྐྱེས་བུ་དེ་ལ་ཕར་གནོད་པ་བྱས་པ་ཡིན་ན་ཡང་། གནོད་བྱེད་ལ། ད་གནོད་བྱེད་རང་གི་ངོས་ནས་ད་ཕར་གནོད་སེམས་བྱས་ནས་གནོད་པ་བསྐྱལ་བ་རེད་དེ། ཡིན་ནའི་ཞིང་གི་མཐུ་ལས་གནོད་པ་བྱེད་ས་དེ་བྱང་ཆུབ་སེམས་ཡོད་དེ་ངས་ཕྱིན་པ་ཡིན་དུས་ཙང་ནས་ཞིང་གི་མཐུ་ལ་བརྟེན་ནས་ཁོ་རང་ལ་ཡ་གནོད་པ་བྱེད་མཁན་ཁོ་རང་ལ་ཡ་ཅིག་མ་འོངས་པ་ལ་ཡ་ཅིག་ངན་འབྲེལ་ད་ལྟ་ངན་འབྲེལ་བཞག་པ་དེའི་རྐྱེན་པས་མ་འོངས་པ་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ཅིག་ཡོང་བ་ཡིན་པ་རེད། གང་ལྟར་བྱང་ཆུབ་སེམས་དཔའ་དེ་ལ་ཡང་འབྲེལ་བ་ཞིག་ཆགས། བྱང་ཆུབ་སེམས་དཔའ་དེ་གིས་མཐའ་གཅིག་ཏུ་སྨོན་ལམ་མཐའ་ཡས་པའི་སྒོ་ནས་དེ་ཉིད་ལ་ཕན་པ་ཅིག་བྱེད་ཐུབ་པ་ཤོག་ཟེར་ནས་ད་མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཟེར་འདུག་བ། མཐོང་ཐོས་དྲན་རེག་གི་སེམས་ཅན་མཐའ་དག་ལ་ཕན་པ་ཅིག་སྒྲུབ་ཐུབ་ཤོག་ཟེར་ལབ་དུས་ཙང་ནས། ད་མ་འོངས་པ་ལ་ཡང་གནོད་པ་བྱེད་མཁན་དེ་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་བྱང་ཆུབ་སེམས་དཔའ་ཁོ་རང་གི་སྨོན་ལམ་གྱི་སྟོབས་དང་སྙིང་སྟོབས་དང་བདེན་པའི་མཐུ་དང་དེ་འདྲ་ལ་བརྟེན་ནས་ཕ་རོལ་པོ་ལ་ཕན་པ་ཅིག་ཡོང་ཡིན་པ་རེད། བཅོམ་ལྡན་འདས་རང་ཉིད་སྔོན་སློབ་པ་ལམ་གྱི་གནས་སྐབས་ལ་རྒྱལ་པོ་བྱམས་པའི་སྟོབས་ཟེར་དེ་ལ་ཡང་འཁྲུངས་པའི་ཁ་ཐུག་ལ་གནོད་སྦྱིན་ལྔ་ཅིག་གིས་ཨ་ནི་བཅོམ་ལྡན་འདས་ཀྱི་ཁྲག་འཇིབ་པ་རེད། ཙང་། རྒྱལ་པོ་བྱམས་པའི་སྟོབས་ཀྱིས་ཞེ་པོ་ཅིག་ད་ཐུགས་སྨོན་གནང་ནས་གནང་བ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་དུས་ཙང་ནས་ཀུན་ཤེས་གོ་བ་འདི་ན་ཡང་ལ་སོགས་པ་འཁོར་ལྔ་འདི་ཞུ་གོ་སྐྱེས་རེད་འདུག་སྐྱེས་པ་རེད་འདུག་ག་ས་སྔ་མ་བཅོམ་ལྡན་འདས་ལ་གནོད་པ་སྐྱེལ་ཁྲག་འཐུང་ཁེ་བཟང་རག་ཤག་འོ་རེད་རེད། ད་དེ་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པའི་ཕན་ཡོན་བཤད་པ་ཞེས་བྱ་བ་ལེའུ་དང་པོ། ད་དེ་ལྟར་སེམས་བསྐྱེད་ཀྱི་ཕན་ཡོན་མཐོང་ནས། ཨ་ནི་སེམས་ལ་ཡང་སྤྲོ་བ་སྐྱེ་ཡ་ཅིག་དེ་འདྲ་འདྲ་བའི་ད་སྤྲོ་བ་སྐྱེ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ཕན་ཡོན་ཅན་གྱི་ད་སེམས་འདི། སྔོན་ལ་མྱོང་བ་སྣེ་ཟིན་བྱུང་བའི་ཁ་ཐུག་ལ་ཨ་ནི་སེམས་བསྐྱེད་ཞུས། ཨ་ནི་སེམས་ཕར་དམིགས་རྣམ་རུ་སྦྱངས་ནས་ཕྲན་བུ་ཅིག་གི་མྱོང་བ་ཡོད་བསྡད་པ་དེ་བརྟན་པར་བྱས། ཨ་ནི་ད་དུང་ད་སེམས་བསྐྱེད་དེ་ད་གོང་ནས་གོང་དུ་ཕར་གོ་བ་འཕེལ་ཡག་གི་དོན་དག་ལ་ཡ་ཨ་ནི་ཕྱིན་དྲུག་བསླབ་བྱ་འཆད་པར་འགྱུར་བ་དེ་གསུང་གི་ཡོད་རེད། ད་དེ་སེམས་བསྐྱེད་བཟུང་ཡག་དེ་ལ་ཡ། སྨོན་པ་ཆོ་གས་བཟུང་བ་ཟེར་ཡག་ཅིག་སྨོན་སེམས་ཙམ་ཆོ་གས་བཟུང་ཡག་ཅིག་ད་ཡང་འཇུག་སེམས་ཆོ་གས་བཟུང་བ་ཟེར་བ་ལ་ད་གང་ཟག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཆོ་གས་བཟུང་ཡག་ཅིག་སྤྱིར་གཉིས་ཡོང་གི་ཡོད་རེད། ཐོགས་མེད་ཀྱི་བྱང་སའི་ནང་ལོགས་ལ་ཡ། སྨོན་པ་ཆོ་གས་བཟུང་བ་བྱས། དེ་ནས་འཇུག་སྡོམ་བཟུང་ཡག་བྱས། ཕལ་ཆེར་སོ་སོ་ཡོང་གི་ཡོད། ད་ཞི་བ་ལྷའི་སྤྱོད་འཇུག་ནང་ལོགས་ལ་ཡ། སྨོན་འཇུག་གཉིས་ཀ་ལ་ད་མ་དཀྱུས་གཅིག་ཏུ་བཟུང་ཡག་ཅིག་གསུངས་པ་རེད། ད་བཟུང་བ་པོ་ལ་རྗེ་རིན་པོ་ཆེ་གིས་གསལ་པོ་ཞིག་གསུངས་ཡོད་རེད། སྨོན་སེམས་བློ་སྦྱངས་ནས་མྱོང་བ་སྣེ་ཟིན་བྱུང་བའི་མཚམས་ལ། མྱོང་བ་དེ་ཉིད་བརྟན་པར་བྱ་བའི་སླད་དུ་སྨོན་པ་ཆོ་གས་བཟུང་། སྨོན་པ་ཆོ་གས་བཟུང་བའི་རྗེས་ལ་བྱང་ཆུབ་སེམས་དཔའི་བསླབ་བྱ་ཉན། བྱང་ཆུབ་སེམས་དཔའི་བསླབ་བྱ་ཉན་ནི་ཨ་ནི་སྤྱོད་པ་ལ་སློབ་འདོད་ཤུགས་དྲག་པོ་སྐྱེས་པའི་མཚམས་ལ་འཇུག་སྡོམ་བཟུང་། གང་བསླབ་པར་བྱ་དགོས་ཡག་གི་བསླབ་བྱ་ཡི་དེ་ཤེས་ཚར་བའི་རྗེས་ལ་ད་ངས་བསླབ་བྱ་ཡི་དེ་བསླབ་ཀྱི་ཡིན་བསམ་པའི་སྙིང་སྟོབས་རུ་སྐྱེས་པའི་མཚམས་ལ་ཨ་ནི་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་ཡིན་ཟེར་ནས་དམ་བཅའ་བཞག་དགོས་རེད། འོ་འདུག་གསུངས་རེད། དེ་ཡག་པོ་འདུག་བ། ད་དེ་ལྟ་བུའི་ཨ་ནི་སེམས་བསྐྱེད་བཟུང་བ་ལ། ཨ་ནི་བཟུང་བ་པོ་རང་གི་རྒྱུད་སྨིན་པ་ཅིག་ད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱུད་སྨིན་པའི་ཆེད་དུ་ཨ་ནི་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་གཉིས་པོ་དེ་དགོས་ཀྱི་ཡོད་རེད། བྱས་ནས་ད་ཚོགས་བསགས་སྒྲིབ་སྦྱོང་གི་ད་གནད་བསྡུས་པ་སྡོམ་ཆེན་པོ་གཅིག་དེ་ཡན་ལག་བདུན་པ་ཟེར་དེ་ཡིན་པ་རེད། ཐེག་ཆེན་གྱི་གཞུང་ནས་ཕལ་ཆེར་གསུངས་པ་མིན་འགྲོ། གཙོ་བོ་ཐེག་ཆེན་གཞུང་ནས་གསུངས་པ་མིན་འགྲོ། ཡན་ལག་བདུན་ཟེར་ད་དེ་གསུངས་པ་རེད། ད་ཡན་ལག་བདུན་སྒང་ལ་ཡ་ཨ་ནི་སྐྱབས་སུ་འགྲོ་བ་བསྣན་ནས་ཡན་ལག་བརྒྱད་ཀྱི་བཟོ་འདྲ་ཅིག་རེད་བ། ཕྱག་འཚལ་བ། མཆོད་པ་འབུལ་བ། བཤགས་པ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་། ཆོས་འཁོར་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། བསྔོ་བ། ཨ་ནི་སྐྱབས་སུ་འགྲོ་བ་དེ་བྱས་ཡན་ལག་བརྒྱད་སུ་གསུངས་འདུག་ད་ཐོག་མར་མཆོད་པའི་ཡན་ལག་ཡིན་པ་རེད། རིན་ཆེན་སེམས་འདི་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། སྤྱིར་བཤད། ད་དེ་ནས་བྱེ་བྲག་ཏུ། བདག་པོས་མ་བཟུང་བའི་མཆོད་རྫས་མིན་འགྲོ། བདག་པོས་མ་བཟུང་བའི་མཆོད་རྫས། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ནགས་ཚལ་ས་ཕྱོགས་དབེན་ཞིང་ཉམས་དགའ་དང་། ལྗོན་ཤིང་མེ་ཏོག་རྒྱན་སྤྲས་སྤུད་པ་དང་། ཤིང་ཁང་འབྲས་བཟང་ཡལ་ག་དུད་པ་དང་། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་ནི། མཚོ་དང་རྫིང་བུ་པདྨས་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། བདག་པོས་བཟུང་བ་མེད་པ། བདག་པོས་བཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ཏེ་ཐུབ་པ་སྐྱེས་ཀྱི་མཆོག་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་འདི། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་ད་དཔེར་ན་ཞི་བ་ལྷ་ལྟ་བུ་ཁོ་རང་ཅིག་དགེ་སློང་འདུལ་བ་འཛིན་པ་ཅིག་ག་སོགས་དེ་འདྲ་ཅིག་ཡོ་བྱད་དེ་འདྲ་ག་གེ་ཕུན་སུམ་ཚོགས་པ་ག་གེ་མེད་དེ་ངས་ཅིག་ད་ངོས་ནས་ད་ཁོ་རང་གི་བདག་པོས་བཟུང་ནས་ཁོ་རང་ལ་བདག་ཏུ་བཟུང་བདག་གིར་བཟུང་བའི་དངོས་པོ་ད་དམན་པ་ཞིག་མ་གཏོགས་ག་གེ་མེད་པ་བྱས། ད་ལྟ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རང་ཉིད་ལ་ཡ་ད་རང་ཉིད་ཀྱི་དབང་བའི་ད་དངོས་པོ་དམན་པ་ཉུང་ཤས་ཤིག་མ་གཏོགས་ད་ཡོད་མ་རེད་དེ། ཡིན་ནའི་ད་བདག་པོས་བཟུང་བ་དང་མ་བཟུང་བའི་མཆོད་རྫས་གང་ཡོད་པ་དེ་ཐམས་ཅད་ལ་རང་གི་བློ་ཡིས་བླངས་ཏེ་དབུལ་གྱི་ཡོད་བསམ་པ་ཅིག་དེ་འདྲ་གསུངས་མེད་འགྲོ། སྲས་དང་བཅས་པ་ལ་དབུལ་ནས། ག་ས། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་གྱིས། བྱས་ནས་ད་རྒྱལ་བ་སྲས་དང་བཅས་པ་ལ་དབུལ་ནས། ཕུལ་ནས། ད་རྒྱལ་བ་སྲས་དང་བཅས་པའི་ག་སོགས་རྗེས་སུ་བཟུང་ཡོད་པ་ཡིན་དུས་མགོན་དང་བཅས། དཔུང་གཉེན་དང་བཅས་པ་ཡིན་དུས་སྲིད་ན་ག་སོགས་འཇིགས་པ་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྲིད་ན་འཇིགས་པ་མེད་པའི་སྒོ་ནས། གང་ལྟར་རང་འཚོ་བ་དེ་གཞན་ཕན་ཁོ་ནའི་ཆེད་དུ་གཏོང་བ་ཞིག་བྱེད་ཀྱི་ཡིན། སྲིད་ན་མི་འཇིགས་སེམས་ཅན་ཕན་པར་གྱིས། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། སྔར་ཕན་ཆད་ད་རང་གཅེས་འཛིན་དང་ཨ་ནི་བདེན་འཛིན་གཉིས་ཀྱི་གཞན་དབང་དུ་བཏང་ནས་ཨ་ནི་གཞན་ལ་གནོད་པའི་སྒོ་གསུམ་གྱི་ག་རེ་བགྱི་བ་ག་རེ་བྱས་པ་དེ་ཐམས་ཅད་ལ་ཞེ་ཐག་པ་ནས་ད་བཤགས་པར་བགྱི་གི་ཡིན། བཤགས་པས་དག་པར་བྱེད་ཀྱི་ཡིན། ཕྱིན་ཆད་དེ་ལྟ་བུའི་ད་གནོད་པའི་བྱ་བ་ཟེར་གཏན་ནས་མི་བྱེད་ཅེས་བཤད་ཡོད་པ་རེད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ད་ཁྲུས་གསོལ་ཡག་ཡིན་པ་རེད། ཤེལ་གྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་གསལ་ཞིང་ཚ་བ་ལྟར། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། ཁྲུས་ཁང་བསྐྱེད་ཡག་བྱས། ད་འདི་མོས་པ་བྱས་ནས་བསམ་བཏང་ནས་འདི་ཡང་དམིགས་པ་འདྲ་བྱས་པ་ཡིན་ནི་འགྲིག་མེད་འགྲོ། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་ལ། རིན་ཆེན་བུམ་པ་མང་པོའི་སྤོས་ཀྱིས་བྱུགས། ཡིད་འོང་ལེགས་པར་བཀང་བའི་གླུ་དང་ནི། རོལ་མོར་བཅས་པ་དུ་མས་སྐུ་ཁྲུས་གསོལ། ད་ཁྲུས་གསོལ་བ་བྱས། དེ་ནས་སྐུ་ཕྱི་བྱའོ། དེ་དག་སྐུ་ལ་མཚུངས་པ་མེད་པའི་གཙང་ལ་དྲི་རབ་བསྒོས་པའི་སྐུ་ཕྱིའོ། དེ་ནས་ན་བཟའ་འབུལ་བ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་དག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས་དང་། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་ལབ་དུས་ཅིག་དབུ་རྒྱན་དང་སྙན་རྒྱན་ལ་སོགས་པ། ད་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་ཚོ་ལ་བྱམས་འཇམ་དབྱངས་ལ་སོགས་པ་དེ་ཚོ་ལ་དབུལ་ཡ། ད་དགེ་སློང་ཚོ་ལ་བྱང་ཆུབ་སེམས་དཔའ་དགེ་སློང་ཚོ་ལ་རབ་ཏུ་བྱུང་བ་ཚོ་ལ་ཡ། ཨེ་ནི་ག་སོགས་ངུར་སྨྲིག་གི་ད་གོས་དབུལ་ཡ། འདི་ཡིན་ཟེར། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི་ཟེར་དུས་ཙ་ནས། རབ་བྱུང་ཚོ་ལ་ཡ། རུང་མཐུན་གྱི་ད་གོས་དབུལ་ཡ། དེ་ནས་དེ་ལ་ཁ་དོག་ལེགས་བསྒྱུར་བའི་ངུར་སྨྲིག་གི་ཁ་དོག་གིས་བསྒྱུར་བའི་གོས་ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་འབུལ། ད་དེ་ནས་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟེན་ཅན་རྣམས་ལ་ཡ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་དང་། རྒྱན་མཆོག་བརྒྱ་དག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ་དབྱངས། འཇིག་རྟེན་དབང་ཕྱུག་སོགས་ལའང་བརྒྱན་པར་བགྱི། དེ་ནས་སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ། དྲི་བཟང་རྣམས་ཀྱིས་ཐུབ་དབང་རྣམས་ཀྱི་སྐུ། གསེར་སྦྱངས་མཚོ་མོ་བཞིན་དུ་འོད་ཆགས་འབར་བས། དེ་དག་བྱུག་པར་བགྱི། ཐུབ་དབང་མཆོད་གནས་མཆོག་ལ་ཡིད་འོང་བའི། མེ་ཏོག་མན་དཱ་ར་དང་པདྨ་དང་། ཨུཏྤལ་ལ་སོགས་དྲི་ཞིམ་ཐམས་ཅད་དང་། ཕྲེང་བ་སྤེལ་ལེགས་ཡིད་འོང་རྣམས་ཀྱིས་མཆོད། སྤོས་མཆོག་ཡིད་འཕྲོག་དྲི་ངད་ཁྱབ་པ་ཡི། བདུག་པའི་སྤྲིན་ཚོགས་རྣམས་ཀྱིས་དེ་ལ་འབུལ། ཞལ་ཟས་བཟའ་བཏུང་སྣ་ཚོགས་བཅས་པ་ཡིས། ལྷ་བཤོས་རྣམས་ཀྱང་དེ་ལ་དབུལ་བར་བགྱི། གསེར་གྱི་པདྨ་ཚར་དུ་དངར་བ་ཡི། རིན་ཆེན་སྒྲོན་མེ་རྣམས་ཀྱིས་དབུལ་བར་བགྱི། ས་གཞི་དག་པ་སྤོས་ཀྱིས་བྱུགས་པ་དང་། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་སྙིང་པོ་ལྷ་ཡི། ཐུགས་རྗེའི་རང་བཞིན་ཅན་ལ་དབུལ་བར་བགྱི། ད་དེ་ནས་རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ཡིན། ཡིད་འོང་ལྟ་ན་མ་དབྱིབས་ལེགས་ལྟ་ན་སྡུག་པ་བསྒྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་དབུལ་བར་བགྱི། ད་དེ་ཡི་དེ་གི་ཅིག་ག་ཚོད་བོད་ཨོ། བླ་ན་ཡོད་པའི་མཆོད་པ་ཟེར་དེ་དྲན་མེད་འགྲོ། བླ་ན་ཡོད་པའི་མཆོད་པ་12ཙམ་གསུངས་པ་ཡིན་པ་རེད། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག་ཟེར་ཏེ། སྨོན་ལམ་གྱི་སྟོབས་ཀྱིས་མཆོད་པ་གསུངས་ཤིག་སྨོན་ལམ་གྱི་སྟོབས་ཀྱིས་མཆོད་པ། དེ་ནས་དམ་ཆོས་དཀོན་མཆོག་ཐམས་ཅད་དང་། མཆོད་རྟེན་རྣམས་དང་སྐུ་གཟུགས་ལ། རིན་ཆེན་མེ་ཏོག་ལ་སོགས་ཆར། རྒྱུན་མི་འཆད་པར་འབབ་པར་ཤོག་ཟེར་ཡ་ནི། མཆོད་པའི་རྣམ་པ་རྒྱུན་མི་འཆད་པར་བྱིན་གྱིས་རློབ་པ། འདི་གསུངས་ཤག་དེ་ཡན་ཆད་ཀྱིས་བླ་ན་ཡོད་པའི་མཆོད་པ་དེ་ཟིན། ད་དེ་ནི་བླ་ན་མེད་པའི་མཆོད་པ་དེ་ཇི་ལྟར་འཇམ་དབྱངས་ལ་སོགས་པས། རྒྱལ་བ་རྣམས་ལ་མཆོད་མཛད་པ། དེ་བཞིན་བདག་ཀྱང་དེ་བཞིན་གཤེགས། མགོན་པོ་སྲས་དང་བཅས་ལ་མཆོད། དེ་ནས་དབྱངས་ཀྱི་མཆོད་པ་དེ། ཡོན་ཏན་རྒྱ་མཚོ་རྣམས་ལ་བདག་བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག་ཟེར། ད་དེ་ཡན་ཆད་ཀྱིས་མཆོད་པའི་ཡན་ལག་ཟིན་པ་རེད། ད་ཕྱག་འཚལ་བའི་ཡན་ལག་ད་ཐོག་མར་ཕྱག་ལ་ཡང་ཕྱག་ཟེར་ནས་ཅིག་འདུད་པའི་དོན་ཡིན་པ་རེད། འདུད་པ། ད་དེ་ལ་ཡང་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ཟེར། ད་དེ་ལ་དུས་གསུམ་གཤེགས་པའི་སངས་རྒྱས་ཀུན། ཆོས་དང་ཚོགས་ཀྱི་མཆོག་བཅས་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། བྱང་ཆུབ་སེམས་ཀྱི་གཞི་ཟེར་ཙ་ནས་ད་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་གསུངས་ཡོད་པ་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་དང་། ཨ་ནི་སྔོན་བྱང་ཆུབ་སེམས་དཔའ་རྣམས་ག་སོགས་རེད་པས། གནས་གང་དུ་ཅིག་དཀའ་བ་སྤྱད་པའི་ད་ལོ་རྒྱུས་ཡོད་བསྡད་པའི་གཞི་དེ་ཚོ་བྱས་མི་འདུག་ས་གཞི་དེ་ཚོ་བྱས། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལའང་ཕྱག་འཚལ་ལོ། བརྟུལ་ཞུགས་མཆོག་ལ་ཟེར་ཡ་དེ་ཐེག་པ་གསུམ་གྱི་ལམ་ལ་སློབ་པའི་ཨ་ནི་ག་སོགས་ལམ་ཞུགས་ཀྱི་ད་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ་གསུངས་བཞག་བྱང་ཆུབ་སྙིང་པོར་ཅི་བགྱིད་པ་ལ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ད་ལྟ་སྐབས་དེ་སྤྱིར་ཚོགས་གསོག་ཡ་སྒྲིབ་པ་སྦྱོང་ཡ་ག་སོགས་རེད་པས། ཐེག་པ་གསུམ་ག་གི་ད་ཉམས་ལེན་བྱེད་ཡ་ཡིན་པ་རེད། ཉན་ཐོས་ཡིན་ནའི་རེད། རང་སངས་རྒྱས་ཡིན་ནའི་རེད། བྱང་ཆུབ་སེམས་དཔའ་ཡིན་ནའི་རེད། ད་བྱང་ཆུབ་སེམས་དཔས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཨ་ནི་གཞན་དོན་སྒྲུབ་ཡ་དང་དེའི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་གནང་གི་ཡོད་པ་ཡིན་དུས་ཙང་ནི་དུས་ཀྱི་ཁྱད་པར་བྱང་ཆུབ་སྙིང་པོར་མཆིས་ཀྱི་བར་ཟེར་དེ་གསུངས་པ་རེད། སྐྱབས་སུ་འགྲོ་ཡ། བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ་སྐྱབས་སུ་མཆི་ཡིན་ཟེར་ཡ་འདྲ་པོ། ད་དེ་འདྲ་ཡིན་དུས་བྱང་ཆུབ་སྙིང་པོར་མཆིས་ཀྱི་བར། མ་རེད། སྔོན་ལ་བརྟུལ་ཞུགས་མཆོག་ལའང་ཕྱག་འཚལ་ལོ་ཟེར་དེ་བར་དུ་ཕྱག་འཚལ་བའི་ཡན་ལག་དེ་བྱས། རེད་ཤག་ད་དེ་ནས་བཤགས་པའི་ཡན་ལག་འགོ་ཚུགས་ནས། བཤགས་པའི་སྔོན་ལ་ཨ་ནི་བཤགས་པ་ལ་ཡ་ག་ཟེར་བ་རེད། བོད་ཀྱི་སྟོབས་བཞི་ཚང་བ་ཞེས་གསུང་གི་ཡོད་རེད། རྟེན་གྱི་སྟོབས། ད་སྡིག་པ་ཕལ་མོ་ཆེ་རྟེན་གང་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། ཡང་ན་མཆོག་གསུམ་ལ་བརྟེན་ནས་སྡིག་པ་ཡོང་ཡ། ཡང་ན་ཨ་ནི་སེམས་ཅན་ལ་བརྟེན་ནས་སྡིག་པ་གསོག་བསྡད་ཡ་མང་པོ་འབྱུང་གི་ཡོད་པ་ཡིན་དུས་ཙང་ནས། འགྱེལ་ས་ནས་ལངས། འཇིག་རྟེན་ཁ་དཔེ་ལ་ཡང་ས་ལ་མར་འགྱེལ་བསྡད་ཡོད་ན་ས་ཁོ་ར་ལ་བརྟེན་ནས་ཡར་ལངས་དགོས་རེད་ཟེར་བ་དེ་ནང་བཞིན་བྱས་ནས། སྐྱབས་ཡུལ་གོང་མ་ཅིག་མཆོག་གསུམ་དང་། ཨ་ནི་ཡུལ་དམན་པ་སེམས་ཅན་རང་ལ་ལྟོས་ནས་ད་སྡིག་པ་བཤགས་དགོས་ཡ་ཡིན་པ་ཡིན་དུས་ཙང་ནས། ཐོག་མར་སྐྱབས་འགྲོ་སེམས་བསྐྱེད་བྱ་ཡ་ཟེར་འདི་གསུངས་པ་རེད། སྐྱབས་འགྲོ་སེམས་བསྐྱེད་བྱ་བ་རྟེན་གྱི་སྟོབས་ཟེར། དེ་འདྲ་ཡིན་པ་ཡིན་དུས། དེ་སྐྱབས་འགྲོ་འདི་གསུངས་ཡིན་པ་འདྲ། བཤགས་པའི་མགོ་དེ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་ཕྱིར་སྐྱབས་སུ་མཆི། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། ད་ཡང་འདི་བསླབ་བྱ་སྐྱབས་འགྲོ་སོང་། ད་སྐྱབས་སུ་འགྲོ་བ་སྔོན་ལ་བཏང་ནས། ད་དེ་ནས་བཤགས་པ་བྱེད་པ་ལ། ཕྱོགས་རྣམས་ཀུན་ནས། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ཐོག་མ་མེད་ལྡན་འཁོར་བ་ནས། ཚེ་རབས་འདིའང་མ་རེད་འཁོར་བ་ན། ཐོག་མ་མེད་ལྡན་འཁོར་བ་ན། ཚེ་རབས་འདིའང་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པ། ད་ཚེ་རབས་འདིའང་ཟེར་ཙང་ནས་ཚེ་འདི་ལ་སྡིག་པ་བསགས་བཞག་པ་ཕལ་མོ་ཆེ་ད་དྲན་ཐུབ་ཡག་ཅིག་ཅིག་དྲན་པའི་ཡུལ་དུ་ཡོད་པའི་སྡིག་པ་བསགས་བཞག་པ་དེ་ཚོའི་གྲས། ད་ག་ནང་བཞིན་གྱི་ཚེ་རབས་གཞན་དུ་ད་སྡིག་པ་བསགས་བཞག་པ་ཅིག་དངོས་སུ་ང་ཚོ་དྲན་ཐུབ་ཡག་ད་མི་དངོས་གནས་རྗེས་དྲན་ཡོད་པ་དེ་འདྲ་ཁ་ཤས་ཀྱིས་ད་དྲན་ཡག་ཡོང་མདོག་ཁ་པོ་རེད་མ་གཏོགས་སྤྱིར་བཏང་ང་ཚོ་དེ་དྲན་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ད་ལྟ་ཚེ་འདི་ལ་ཅིག་བཀྲ་མི་ཤིས་པ་དང་ཅིག་སྡུག་བསྔལ། སྡིག་པའི་འབྲས་བུ་མང་པོ་ཅིག་ང་ཚོ་མཐོང་ཆོས་ལ་ཡ་ཉམས་སུ་མྱོང་ཡོང་དུས། རྒྱུ་སྔོན་དུ་མ་སོང་བ་འབྲས་བུ་དེ་ཡོང་གི་མེད་པ་ཡིན་དུས་ཙང་ནས། འབྲས་བུ་དེ་ད་ལྟ་ང་ཚོ་མཐོང་ཆོས་ལ་ཡ་ད་ཉམས་སུ་མྱོང་གི་ཡོད་པ་དེ་རྒྱུ་མཚན་དུ་བྱས་ཏེ། ཨ་ནི་སྔར་དེ་ཡི་རྒྱུ་ད་གཞན་ལ་གནོད་པའི་སྡིག་པའི་ལས་བསགས་བཞག་པ་ཅིག་དཔོག་ཐུབ་ཡ་རེད་དོ། དེ་འདྲ་ཅིག་གི་ཐོག་ནས་ང་ཚོ་ཨ་ནི་བོད་ཀྱི་བླ་མ་འགའི་ཨ་ནི་གསུང་རྒྱུན་ལ་ཡ་ཨ་ནི་ག་ཚོད་སྔོན་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ལྟོས། གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་ད་ལྟ་བདེ་སྡུག་སྣ་ཚོགས་ཡོང་བསྡད་ཡ་དེ་རང་རང་གི་རྒྱུ་སྔོན་དུ་སོང་བའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་དེ་ལ་ཚོད་དཔག་བྱས་ནས་ད་སྔར་སྡིག་པ་བསགས་བཞག་པ་ཡོད་བསྡད་པ་དེ་ཡིན་དུས་ཨ་ནི་ཡིད་ཡུལ་དུ་ད་ངས་སྡིག་པ་བསགས་བཞག་པ་མང་པོ་ཅིག་ཡོད་རེད་བསམ་པ་དེ་ཡིན་དུས་ཡང་ཡིད་ཡུལ་དུ་ཤར་བའི་སྒོ་ནས་ཨ་ནི་བཤགས་ཡག་ཡིན་པ་རེད། ཚེ་རབས་འདིའམ་གཞན་དག་ཏུ་བདག་གིས་མ་འཚལ་བར་སྡིག་པ་བགྱིས་པའམ། མི་ཤེས་པ་དང་རྨོངས་པའི་དབང་གིས་སྡིག་པ་བསགས་བཞག་པའམ། ཡང་ན་བདག་གིས་མ་འཚལ་སྡིག་བགྱིས་པའམ། གཞན་དག་གིས་ད་ཤུགས་རྐྱེན་ཐེབས་བྱས། ཨ་ནི་ད་སོ་སོའི་དེའི་ཞོར་ལ་ཡང་སྡིག་པ་བསགས་བཞག་པ་དེ་འདྲ། ཡང་ན་གཞན་གྱིས་པའི་བཀའ་རུ་བཏང་ནས་ད་ནི་དམག་མི་བཟོ་འདྲ་ཡིན་པ་ཡིན་ན་ད་འགོ་ཁྲིད་ཀྱིས་མར་བཀའ་བཏང་ནས་ད་དམག་ལ་ཕྱིན་བྱས་ད་མི་བསད་དགོས་ཀྱི་ཡོད་རེད། ད་དེ་བཟོ་རེད། དེ་འདྲ་ཡིན་དུས་བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། སྡིག་པ་ལ་ཉེས་དམིགས་སུ་མཐོང་བའི་རྣམ་དཔྱོད་མེད་པ། ད་ལྟ་སྡིག་པ་ལ་ཡོན་ཏན་མཐོང་ཡ་ཡོང་གི་རེད་པ། མི་བསད། མི་ལ་བའི་ཧམ་པ་བཤད། མི་ལ་མགོ་སྐོར་བཏང་ན་ཁོ་གྱོང་པོ་འདུག་ག་ཟེར་ནས་འདི་འདྲ་བཤད་ཀྱི་རེད་པ། ས་དེ་འདྲ་དེ་ཚོའི་གྲས་ལ་ཡང་ད་གཏི་མུག་གི་གཞན་དབང་དུ་སོང་བ་རེད། མ་རིག་པའི་གཞན་དབང་དུ་སོང་བ་རེད། འཁྲུལ་པ་རེད། ད་དེ་འདྲ་ཡིན་དུས་གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ད་མ་རིག་པ་དང་རྨོངས་པའི་དབང་གིས་ཨ་ནི་རང་གི་སྡིག་པ་བསགས་བཞག་པ་དེ་འདྲ་རེད། ངས་ཕོ་རྒོད་པོ་བྱས་ཡོད། ངས་བཏང་ཡོད། ངས་བྱུགས་ཡོད་ཟེར་ལབ་ཡ་སོགས་ལོ། ཅིག་ད་ག་ནང་བཞིན་གྱི་གཞན་དག་གིས་གཞན་ལ་གནོད་པའི་བྱ་བ་མི་འཚམ་པ་བྱས་ན། ཨོ་ཁོ་ཡག་པོ་རེད་ད་ཟེར་ནས་ཡང་བསྟོད་པ་བཏང་སོགས་དེ་འདྲའི་རྗེས་སུ་ཡི་རང་བྱས་འདུག་པ། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི། འོ་དེ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱི་གནོད་བགྱིས་གང་ལགས་པ། ཉེས་པ་དུ་མའི་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། བདག་ནི་སྡིག་པ་མ་བྱང་བར། མངོན་དུ་འགུམ་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། འགུམ་ཟེར་ཞིག་འདུག་པ། མངོན་དུ་འགུམ་པ། འགུམ་པ་ཟེར་ན་འཆི་བ་གི་ཞེས་པ་དང་། རྒྱ་ཡིག་ནང་ག་འདྲ་བསྒྱུར་ན། འགུམ་ཟེར་ག་འདྲ་བསྒྱུར་ན། ཤི་བ། བོད་ཡིག་ནང་ལ་ཡ། འོ་ག་ཤི་འགུ་མ་ས་འགུམ་ཟེར་ལབ་པ་ཡིན་ན་བསད་ནས་ཤི་བ། འོ་ག་ཤི་འགུ་མ་འགུམ་ཟེར་ལབ་ན་རང་བཞིན་གྱིས་ཤི་བ། ཁྱད་ཆོས་ཡོད་ས་རེད། ཁྱོད་བོད་ཡིག་ཐོག་ཆུག་ཡོད། ཡིད་བརྟན་མི་རུང་། ད་དེ་ལྟར་བཤགས་པ་བྱེད་དགོས་པའི་ད་རྒྱུ་མཚན་ལ་ཡ། ད་སྡིག་པ་མ་བྱང་བར། ཨེ་ནི། སྡིག་པའི་འབྲས་བུ་ཡིད་དུ་མི་འོང་བ་འབྱིན་ཡག་གི་ནུས་པ་ཡོད་བཞིན་པའི་མུ་ལ་ཡ། འདས་སོང་ན། ད་འཆི་ཁ་ལྷ་མོ་དེ་ལ་ཡ། དེ་འདྲའི་སྡིག་པའི་ད་ལས་དཀར་ནག་མང་པོ་ཡོད་པའི་ནང་ལོགས་ནས་ད་སྡིག་པའི་ལས་གཅིག་ལ་ཡ། ག་སོགས་རེ་གསོས་བཏབ་ནས་ཕྱིན་པ་ཡིན་ན། ཨེ་ནི་འབྲས་བུ་ངན་སོང་ལ་སྐྱེ་ཡ། ཕལ་ཆེར་ད་ཐག་ཆོད་པ་རེད། གང་ལྟར་སྡུག་བསྔལ་བའི་སྐྱེ་བ་ཅིག་ལོང་ཡ། ཕལ་ཆེར་ད་གཏན་འཁེལ་བ་རེད། དེ་འདྲ་ཡིན་དུས་ཙང་ནས། བདག་ནི་སྡིག་པ་མ་བྱང་བར། མངོན་དུ་འགུམ་པར་འགྱུར་དུ་མཆི། ད་འཆི་བ་དེ་ནམ་འོང་ངེས་པ་མེད་པ་དེ་གསུང་གི་ཡོད་རེད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་བརྟན་མེད། གློ་བུར་ཚེ་ལ་ཡིད་མི་བརྟན། འཆི་བདག་ཟེར་ཡ་དེ་ག་དུས་ཡོང་མི་ཡོང་ངེས་པ་ཁྱོན་ནས་མེད་པ། ཅིག་སྡིག་པ་དང་སྐྱོན་ལ་སོགས་པ་བྱས་པ་ཅིག་ནི་ཡིན་འདྲ། མ་བྱས་པ་ཅིག་ནི་ཡིན་འདྲ། སྡིག་པ་བྱས་མ་བྱས་བརྟག་པར་བྱས་ནས། ཨེ་ནི་སྡིག་པ་བྱས་པ་དེ་དེ་སྔོན་ལ་ད་གཏོང་ཡག་བཟོ་རོགས། སྡིག་པ་མ་བྱས་པ་དེ་དེ་ཏོག་ཙམ་འགྱངས་ཡག་བཟོ་རོགས། དཔེར་ན་དེབ་ཐེར་འདྲ་གི་རྣམ་དབྱེ་མི་བྱེད་པ། ཁོ་གློ་བུར་དུ་ཐོག་བབས་པ་ནང་བཞིན་བྱས་ནས་ཤི་རྒྱུ་རེད། དེ་འདྲ་ཡིན་དུས་ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། ཐམས་ཅད་བོར་ཏེ་འཆའ་དགོས་པ། འཆའ་བ་དང་ཆས་འགྲོ། འགྲོ་ཡ་གི་ད་ཐམས་ཅད་བོར་ཏེ་འཆི་བའི་སྐབས་ལ་ཡ། ལུས། ལོངས་སྤྱོད། གཉེན་ཉེ་དུ་ཐམས་ཅད་བཞག་ནས་ད་འགྲོ་རྒྱུ་རེད། སོ་སོའི་མིང་དེ་བཞག་ནས་འགྲོ་རྒྱུ་རེད། ད་མིང་དེ་ལ་ཡ། ཅིག་ཚེ་འདས་ཟེར་ཡ་རོ། ཨ་ནི་དེ་ཉིད་ཟེར་ཡ་རོ་ཅིག་ཚིག་རྣམ་པས་བཞག་བྱས། ག་ད་མིང་དེ་ད་འཇིག་རྟེན་ཁམས་འདི་ལ་བཞག་ཞུ་རྒྱུ་མ་གཏོགས་སོ་སོའི་མིང་དེ་ཁྱེར་ཡ་མེད་པ་རེད། ཅིག་བླ་མ་ཟེར་ཡ་རོ། དཔོན་པོ་ཟེར་ཡ་རོ། ཅིག་ཐོབ་གོ་ས་རོ། དམག་དཔོན་ཟེར་ཡ་རོ། ཚོང་དཔོན་ཟེར་ཡ་རོ། ད་སུ་སུ་ཡིན་ནི། ལུས་འདི་དང་འབྲེལ་བའི་སྒང་ནས་བཏགས་བཞག་པ་དེ་དེ་ལུས་འདི་བཞག་ཕྱིན་ཆད་ལ་དེ་དང་འབྲེལ་ཏེ་ཚང་མ་ལ་བཞག་རྒྱུ་རེད་མ་གཏོགས་ག་གེ་མེད། ཐམས་ཅད་བོར་ཏེ་འཆའ་དགོས་པ། བདག་གིས་དེ་ལྟར་མ་ཤེས་པར། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ཐམས་ཅད་བོར་ཏེ་ཞོག་རྒྱུའི་གྲས་ཀྱི་ལོངས་སྤྱོད་ལ་བརྟེན་ནས་སྡིག་པ་བསགས་ཡག། གཉེན་ཉེ་དུ་ལ་བརྟེན་ནས་སྡིག་པ་བསགས་ཡག། གཏམ་སྙན་གྲགས་ལ་བརྟེན་ནས་ལོག་སྤྱོད་ལ་སོགས་སྡིག་པ་བསགས་ཡག། ད་མང་པོ་ཞིག་འདུག་བ། རང་གི་ལུས་འདི་ལ་བརྟེན་ནས་སྡིག་པ་བསགས་ཡག། མང་པོ་ཞིག་འདུག་བ། གང་གི་ཆེད་དུ་སྡིག་པ་བསགས་ཡག་གི་ལུས་ལོངས་སྤྱོད་ལ་སོགས་པ་དེ་དེ་ཤི་བའི་ཉིན་དེ་བཞག་ཡག་ཕན་ཐོགས་ག་གེ་མི་འདུག་བ། སྐྱེ་བ་ཕྱི་མ་རྣམས་སུ་ཕན་ཐོགས་རྩ་བ་ཉིད་མེད་པ་རེད། ད་དེ་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་སེམས་ཀྱི་རྒྱུད་སྟེང་ལ་ཡང་གནས་བསྡད་ཀྱི་ཡོད་རེད། སྡིག་པའི་ནུས་པ་དེ་བསྡད་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་རྐྱེན་པས་ད་སྐྱེ་བ་རྗེས་མ་རྣམས་སུ་གང་ལྟར་སྡིག་པ་བསགས་བཞག་པ་དེ་གི་དེ་གི་འབྲས་བུ་ཉམས་སུ་མྱོང་དགོས་ཡ་ཅིག་མངོན་དུ་གྱུར་ཡ་ཅིག་ཆགས་ཀྱི་ཡོད། འོ་དེ་འདྲ་ཡིན་ད་དེ་གསུང་གི་ཡོད་རེད། ཐམས་ཅད་བོར་ཏེ་འཆའ་དགོས་པ། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ད་དེ་མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། སོ་སོའི་མི་མཛའ་བ་དེ་ཡིས་དེ་མི་མཛའ་བ་ལ་བརྟེན་ནས་ང་ཚོས་ད་དེ་ངའི་དགྲ་རེད་བཤད་ནས་ད་དེ་ལ་ཡང་དངོས་སུ་གནོད་པ་སྐྱེལ་ཐུབ་ན་དངོས་སུ་གནོད་པ་སྐྱེལ། དངོས་སུ་གནོད་པ་སྐྱེལ་མ་ཐུབ་ན་ཡང་དཔེ་ཁབ་དཔེ་ལྐོག་ལབ་ཅིག་ལས་པ་ཞིག་ནས་རྒྱབ་བྱས། རེད་བ། ད་དཔེ་ཅིག་སྤྲང་པོ་ཁོ་ཟེར་ཡ་རོ་ཁོ་ད་སྡུག་ཤི་རྒྱག་རྒྱུ་འདི་ཟེར་ཡ་རོ་ཅིག་གིས་དཔེ་ལྐོག་ལབ་ཅིག་ལས་མེད་ནས་རྒྱབ་བསྡད་ཡ། ཨ་ནི། དེ་ལས་ཉམས་ཅིག་ཤུགས་ཆེ་བ་བྱས་ན་ཁོས་མ་མཐོང་སར་ཡ་མིག་ལོག་འདི་བལྟས། ཁོས་མཐོང་ས་དེ་ཡང་དཔེ་ལས་བྱེད་ཅིག་དཔེ་གད་མོ་ཞིག་ད་གད་ད་ཅིག་གུ་གུ་བྱེད་དགོས་རེད་ད། ཕ་ཆོས་དེ་ཏོག་ཙམ་འབྱོར་ལྡན་ཞིག་པ་ཡིན་ན་འབྱོར་ལྡན་གྱི་བཟོ་རུ་དབང་ཡོད་པ་ཞིག་པ་ཡིན་ན། མདུན་དེ་ལས་ཞེ་དྲག་ཆགས་པར་བྱས། རྒྱབ་ལོགས་དེ་ལས་བརྩེགས་པ་བཅོས་བྱེད་དགོས་སྤྲང་པོ་དེ་ཟེར་ཟེར་དགོས་རེད་ད། ས་དེ་འདྲ་ཡིན་དུས། དེ་འདྲ་འདྲ་བོ་བརྩི་སའི་མི་མཛའ་བ་དེ་དེ་འཆི་བའི་ཉིན་མོ་དེ་ཁོ་བཞག་བཞག་རེད། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། ད་སོ་སོའི་དགའ་ཉེ་བློ་དགའ་དངོས་གནས་རང་པའི་སྐད་ཅིག་གཅིག་ནས་འབྲལ་མི་ཕོད་པ་འདྲ་བོ། དགའ་ཉེ་བློ་དགའ་དེའི་དོན་དག་ལ་སོ་སོ་པའི་སྲོག་ཡོད་པའི་བློས་བཏང་ཐུབ་ཡག་བཟོ་རོགས། དེ་འདྲ་དེ་བཞག་འགྲོ་རྒྱུ་རེད། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། མཛའ་དང་མི་མཛའ་སུའི་མཛའ་བོ་རེད། སུའི་མི་མཛའ་བ་རེད་ཟེར་ན་བདག་གི་རེད། སེམས་ཅན་ཀུན་གྱི་མཛའ་བོ་དང་སེམས་ཅན་ཀུན་གྱི་མི་མཛའ་བ་ཟེར་ལབ་ཐུབ་ཡག་ཞིག་མི་འདུག་བ། ང་རང་གི་མཛའ་བོ། ང་རང་གི་མི་མཛའ་བ་ཟེར་ནི། མཛའ་དང་མི་མཛའ་ལྟོས་ས་གང་ལ་ལྟོས་ན་མཛའ་དང་མི་མཛའ་འཇོག་ས་དེ་བདག་ལ་ལྟོས། མཛའ་དང་མི་མཛའ་འཇོག་སའི་ལྟོས་ས་ལྟོས་གཞི་བདག་ཁོ་རང་མེད་པ་ཆགས་འགྲོ་རྒྱུ་རེད། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། ཐ་ན་པའི་ཕྱི་སྣོད་ཀྱི་བཀོད་པ་དེ་ཡང་མེད་འགྲོ་རྒྱུ་རེད། མིའི་རིགས་ཁོ་རང་མེད་འགྲོ་རྒྱུ་རེད། ཐ་མ་འཛམ་བུ་གླིང་ཁོ་རང་མེད་འགྲོ་རྒྱུ་རེད། མེད་པ་ཆགས་འགྲོ་ཡ་རེད། ང་ཚོས་ཆགས་སྡང་སྐྱེ་ཡ་དེ་འཛམ་བུ་གླིང་འདིའི་ནང་གི་ད་འཛམ་བུ་གླིང་འདིའི་ནང་གི་དེའི་ནང་ནས་ཅིག་སོ་སོ་དང་འབྲེལ་བ་ཡོད་རེད། ད་དེའི་རིགས་ལ་ཡ་དམིགས་ནས་དེའི་རིགས་རྐྱེན་བྱས་ནས་ཨ་ནི་སྡིག་པ་བསགས་དེ་ཡང་མང་པོ་ཡོང་བསྡད་འདུག་ཆགས་སྡང་གི་བློ་སྐྱེ་འདུག་ཡོང་བསྡད་འདུག་ད་འདི་རེད། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་དེ་བཞིན་ཐམས་ཅད་མེད་པར་འགྱུར། རྨི་ལམ་ཉམས་སུ་མྱོང་བ་བཞིན། དངོས་པོ་གང་དང་གང་བཅས་པ། དེ་དེ་དྲན་པའི་ཡུལ་དུ་འགྱུར། ཐམས་ཅད་འདས་པ་ཐམས་ཅད་མཐོང་མི་འགྱུར། ད་ལྟའི་ཅིག་ད་ལུས་དང་ལོངས་སྤྱོད་དང་གཉེན་ཉེ་དུ་ལ་སོགས་པ། མདོར་ན་སོ་སོའི་པའི་ཡང་ཆགས་སྡང་སྐྱེ་སའི་སོ་སོའི་རྒྱལ་ཁབ་ཟེར་ཡ་རེད། སོ་སོའི་མི་རིགས་ཟེར་ཡ་རེད། སོ་སོའི་ཆོས་ཟེར་ཡ་རེད། ད་གང་དང་གང་ཡིན་ནའི་ཆགས་སྡང་སྐྱེ་ས་དེ་ཡིན་ནི། ད་ལྟ་བའི་ཚེ་འདི་དང་འབྲེལ་བའི་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་རེད། ས་ངས་ཚན་རིག་པ་ངོ་ཤེས་པ་ཅིག་ཡོད། ཚན་རིག་པ་ངོ་ཤེས་པ་དེ། ཁོང་གིས་འདི་ཟེར་གྱི་ཡོད། ཁོ་རང་ཚན་རིག་པ་རེད། ཚན་རིག་ལ་attachment ཟེར་ན་ད་དཔེ་ཞེན་ཆགས་བྱེད་ཀྱི་ཡོད་མ་རེད། ཞེས་དེ། དེ་བདེན་པ་རེད་ད། དཔེར་ན་ང་ཚོ་ཆ་བཞག་ན་ད་ནང་པ་རེད། ནང་པ་རེད་དེ་ནང་པའི་ཆོས་ལ་ཞེན་ཆགས་བྱས་ན་འགྲིག་ཡོད་མ་རེད། ཨེ་ནི་བདག་དང་གཞན་ཟེར་ཕྱོགས་རིས་སླེབས་ཡོང་འདུག་བ། བཟང་པོ་ལ་བཟང་པོ་བལྟས། ད་ཞེན་ཆགས་མ་བྱས་པ་བྱས། དེ་དཔེ་འདི་གནད་འགག་ཆེན་པོ་རེད་ཤག་བྱས་ཙང་བ་ད། དངོས་པོ་གང་དང་གང་བཅས་པ་དེ་དེ་དྲན་པའི་ཡུལ་དུ་འགྱུར། ཐ་མ་དྲན་པའི་ཡུལ་ཙམ་མ་གཏོགས། དཔེར་ན་ད་ལྟ་ང་ཚོ་ད་དབུ་མ་བཞི་བརྒྱ་པའི་ནང་ཅིག་ཡོད་རེད། འདས་པ་ཟེར་ཡ་དེ་དུས་ཚོད་ཐུང་ཐུང་བཟོ་ཞིག་མཐོང་གི་འདུག་མ་འོངས་པ་ཟེར་ཡ་དེ་རིང་པོར་མཐོང་གི་འདུག་ག་དེ་ཧ་ལམ་ཅིག་མ་འོངས་པ་ལ་མཐའ་ག་ཚོད་རྫོགས་འགྲོ་ཡ་དེ་ལ་འཇིགས་ནས་ཨ་ནི་མ་འོངས་པ་དེ་ཅིག་རིང་མདོག་ཁ་པོ་ཞིག་ལྟ་འདུག་དེ་ལ་ཕར་ཅིག་ད་ག་ཚོད་རེད། རྒྱང་ཆ་རུ་ཅིག་དེ་ཕར་ཚུར་ཡོད་མ་རེད། ཕར་ཚུར་ཡོད་མ་རེད་ཟེར་ཡ་རུ་ཅིག་གིས་ཁོ་གང་ལྟར་མ་འོངས་པའི་འཇིགས་པ་དེ་ལ་སྐྲག་ནས་མ་འོངས་པ་དེ་རིང་པོ་ལྟ་བུ་ཞིག་ལ་ལྟ་གི་ཡོད་རེད། བལྟས་པ་ནང་བཞིན་རེད། བལྟས་པ་འདྲ་པོ་འདུག་འདས་པ་ཟེར་ཡ་དེ་ཡུད་ཙམ་ཞིག་དཔེར་ན་ང་ཆ་བཞག་ན་ད་ལོ་70་70་སླེབས་བསྡད་ཡོད་རེད། ད་འདས་པའི་ལོ་70་70་དེ་ཅིག་ཡུད་ཙམ་ཞིག་ཕྱིན་པའི་བཟོ་འདྲ་ཅིག་འདུག་བ། ད་མ་འོངས་པ་ལ་ཡ་ད་དུང་ཅིག་ལོ་10་20་30་འདྲ་ཅིག་རེ་བ་རུ་བརྒྱབ་པ་ཡིན་ན་ཅིག་རིང་མདོག་ཁ་པོ་ཞིག་བློ་ལ་ཤར་བསྡད་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་དེ་ལྟ་ན་ཡང་གང་ལྟར་དངོས་པོ་གང་དང་འདས་པའི་དངོས་པོ་འདས་པའི་ད་ཚེ་རིང་ལ་ཡ་ཅིག་ཉམས་མྱོང་ལ་བསགས་བཞག་པ་ཅིག་གང་དང་གང་ཡིན་ནའི་དེ་ཐམས་ཅད་ལོ་ད་ལྟ་དྲན་པའི་ཡུལ་ཙམ་མ་གཏོགས་མི་འདུག་བ། ད་ཕར་བསམ་བློ་བཏང་པ་ཡིན་ན་ད་ལྟ་བ་ཟེར་ཡ་དེ་སྐད་ཅིག་གཅིག་རུ་ཞིག་མ་གཏོགས་ཧ་ལམ་མི་འདུག་བ། ད་ལྟ་བ་ཟེར་ཡ་གཉིས་ཁག་པོ་རེད། མ་བརྟགས་མ་དཔྱད་པའི་ངང་ནས་བཞག་པ་ཡིན་ན་ད་ལྟ་བ་བཞག་ཐུབ་ཀྱི་རེད་མ་གཏོགས། ད་ལྟ་བ་ཟེར་བ་དཔྱད་ག་ཕྱིན་པ་ཡིན་ན། ལོ། ཟླ་བ། ཞག་ཆུ་ཚོད། སྐར་མ། སྐར་ཆ་བརྩིས་པ་ཡིན་ན། སྐར་ཆ་ཕྱེད་ཀ་འདས་པ་རེད། སྐར་ཆ་ཕྱེད་ཀ་མ་འོངས་པ་རེད། ད་ལྟ་བ་མི་འདུག་བ་དེ་ག་ས་དེ། ཏུ་འགྲོ་དེ་ག་རུ་ད། ད་ལྟ་བ་མེད་ན་ཡང་ད་ལྟ་བ་ལ་ལྟོས་ནས་འདས་ཟིན་པ་འདས་པ་བཞག་བྱུང་ཟིན་པ་འདས་པ་བཞག་ད་ཁ་ཚོགས་རེ་གི་འབྱུང་འགྱུར་ཅིག་ད་ཡོང་རྒྱུ་ཅིག་ད་ ད་ལྟ་རྐྱེན་མ་ཆགས་དབང་གིས་མ་བྱུང་རྒྱུ་ཅིག་མ་འོངས་པ་ཅིག་ཞེས་དུས་ཙང་ནི། འདས་པ་ཡོད་རེད། མ་འོངས་པ་ཡོད་རེད། མ་འོངས་པ་དང་འདས་པ་བརྩི་སའི་གཞི་རུ་དེ་ད་ལྟ་བ་རེད། ད་རེད་དེ་ད་ལྟ་བ་དེ་བརྩི་ག་བྱེད་པ་ཡིན་ན་ནི་ཡ་མེད་དེ་བ་ཞིག་འདུག་ག་ས་གང་ལྟར་ཡང་ཡིན། དེ་ཡང་འདི་གི་གཞན་དག་ཅིག་རེད། བརྗོད་གཞི་གཞན་དག་ཅིག་རེད། ཅེས་གང་ལྟར་འདས་པའི་གནས་ཚུལ་དེ་ཡིན་ཏེ། བཟང་པོ་ཞིག་ནི་ད་དུང་ངན་པ་ཞིག་ནི་ད་དུང་ཐམས་ཅད་དྲན་པའི་ཡུལ་མ་གཏོགས་མེད་དེ་བ་ཅིག་ད་ཅིག་བདེ་སྡུག་གི་དོན་དག་ལ་དཀའ་ལས་ཞེ་པོ་ཞིག་བརྒྱབ། སྡུག་བསྔལ་གཏམ་ངན་ཁྱད་དུ་བསད་ནས་དཀའ་ལས་ཡོད་པ་དེ་ཡིན་ཏེ། ཁོ་དུས་ཚོད་དུ་ལ་འགྲོ་དུས་ཙང་ནི་དེ་དྲན་པའི་ཡུལ་ཙམ་དུ་མེད་པ་རེད། དཀའ་ལས་བརྒྱབ་བཞག་པའི་ག་ཟེར་རེད། བོད་ཀྱི་སེམས་ཀྱི་ནང་ལོགས་ལ་རེ་དོགས་ཀྱི་རྐྱེན་པས་ཨ་ནི་རེ་དོགས་ཀྱི་རྣམ་རྟོག་གི་དབང་གིས་ལས་ངན་བསགས་བྱས་པ་དེ་རྒྱུད་ཐེངས་རེ་བསྡད་བསྡད་ཀྱི་ཡོད་རེད། འདི་ཤེས་པ། དེ་ཚེ་དྲན་པའི་ཡུལ་དུ་གྱུར། འདས་པ་ཐམས་ཅད་མཐོང་མི་འགྱུར། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་དུ་མདུན་ན་གནས། དེ་ལྟར་བདག་ནི་གློ་བུར་ཞིག་བདག་གིས་རྟོགས་པར་མ་གྱུར་པའི་གཏི་མུག་ཆགས་དང་ཞེ་སྡང་གི་སྡིག་པ་རྣམ་པ་དུ་མ་བྱས། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། ད་འཆི་བ་ཟེར་ཡ་དེ་ཁོ་རང་གི་ངང་གིས་ཡོང་བསྡད་ཡ་ཅིག་ཁོ་རང་དུས་ཚོད་འདུག་པ་རང་བཞིན་གྱིས་རྫོགས་ཡ་ཅིག་འགྲོ་བསྡད་ཡ་ཅིག་མ་གཏོགས། ཡང་འགལ་རྐྱེན་གློ་བུར་བ་ཞིག་འཕྲད་ནས་ཨ་ནི་ཁོ་དུས་ཚོད་ཐུང་འགྲོ་བསྡད་ཡ་རོ། སྤྱིར་བཏང་ཡོང་ད་ཡོང་གི་རེད་པ། སྤྱིར་བཏང་ཡོང་ད་ཡོང་གི་རེད་དེ་ཡིན་ནའི་རང་བཞིན་ལྷན་སྐྱེས་ཀྱིས་ཁོ་སྐད་ཅིག་རེ་རེ་བཞིན་ནས་ཨ་ནི་འཆི་བ་ལ་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཀྱི་ཡོད་རེད། རྒྱལ་མཆོག་བདུན་པ་ཆེན་པོའི་གསུང་ནང་ལོགས་ལ། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པ། སྐྱེས་པའི་ཉིན་མོ་དེ་ནས་སྐད་ཅིག་གཅིག་ཀྱང་མི་འདུག་ས། འཆི་བདག་གི་དྲུང་ལ་ཉེ་རུ་མ་སོང་ཞིག་འདུག་བསྡད་བསྡད་ཡ་ཡོད་མ་རེད། སྐད་ཅིག་རེ་རེ་བཞིན་ནས་འཆི་བདག་གཤིན་རྗེའི་དྲུང་ལ། ད་མི་ཚེ་ཐ་མ་དེ་ལ་སྐད་ཅིག་རེ་རེ་བཞིན་ནས་རྒྱུག་འགྲོ་བ་ནང་བཞིན་རེད་ཅེས་གསུངས་འདུག་བ། དེ་འདྲ་ཡིན་དུས་གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་དུ་ཆས་འདུག་གསོན་པོ་གསོན་པོ་ཟེར་གྱི་ཡོད་རེད་དེ། དོན་དག་ངོ་མ་དེ་འཆི་བ་ལ་མངོན་དུ་ཕྱོགས་ནས་རེད་ཤག་དེ་གསུང་ཡ་དེ་རེད། དེ་འདྲ་ཡིན་དུས་ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། སྣོན་པའང་གུད་ནས་འོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། ད་ང་ཚོ་ཅིག་ཚེ་རིང་དུ་འགྲོ་ཡ་ཟེར་མཁན་དེ་ཁག་པོ་རེད། ད་མ་གཞི་ང་ཚོ་ཅིག་ཚེ་ལྷ་དེ་འདྲའི་གི་ཐོག་ནས་ཅིག་ཚེ་སྒྲུབ་བྱེད་ཡ་ཚོ་རེད་དེ། ཡིན་ནའི་ད་ཚེ་འཕེལ་ཡ་དམིགས་པ་བརྟན་པོ། ཅིག་ཤེས་རབ་ཀྱི་སྟོང་ཉིད་རྟོགས་པའི་ལྟ་བ། ཨ་ནི་ཏིང་ངེ་འཛིན་བརྟན་པོ། མོས་གུས་ཤུགས་དྲག་པོ། དེ་འདྲའི་པའི་ཆ་ཚང་རུ་འཛོམས་པ་ཞིག་ན་ཏན་ཏན་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས། སྔགས་ཀྱི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་ཅིག་འདོད་པའི་འབྲས་བུ་གང་འཚམ་གང་འཚམ་ཡང་ཕལ་ཆེར་ཡོང་མདོག་ཁ་པོ་རེད། དེ་འདྲའི་མེད་མཁན་ཞིག་ཁག་པོ་རེད། དེ་འདྲ་ཡིན་དུས། ཚེ་འདི་རྟག་ཏུ་གོད་འགྱུར། སྣོན་པའང་གུད་ནས་འོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། ད་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་འགའ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། འཆི་ནད་ཀྱིས་ཟིན། ད་མི་ཚེ་ཐ་མ་དེ་གཏུགས་ཡོང་དུས་ཙང་ནས་ཅིག་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས། སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། གུ་རུ། སྨན་པས་བོར། ཨེམ་ཆི་ད་གསོ་ཡ་མི་འདུག་ཟེར་ལབ། ད་ཆོས་པ་ཚོས་རིམ་གྲོ་བྱེད་ཡ་ཡོད་རེད་པ། ད་རིམ་གྲོས་ལྡོག་ཏུ་མེད་པ་ཆགས། སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད། ད་གཉེན་ཉེ་དུ་ཚོས་ད་ཤི་གི་རེད། ད་གསོན་ཡག་རེ་བ་མི་འདུག་ཟེར་ནས་གསོན་པའི་རེ་ཐག་ཆོད། སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆོད། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ད་སོ་སོ། ད་ཅི་བྱ་གཏོལ་མེད་རེད་པ། ད་ག་རེ་བྱེད་དགོས་ད། ད་དཔེ་འུ་ཐུག་འདྲ་བསྡད་བསྡད་ཡ་ཞིག་མ་གཏོགས། ད་ཧོན་རུ་ཐོན་བསྡད་བསྡད་ཡ་ཞིག་མ་གཏོགས་ག་གེ་མི་འདུག་བ། རང་ཉིད་ཅི་བྱ་གཏོལ་མེད་གྱུར་པའི་ཚེ། སྐྱབས་ལ་བབ་པ་བླ་མ་རིན་པོ་ཆེ། ཞེས་ཇི་སྐད་གསུངས་པ་ནང་བཞིན་དེ་འདྲ་རེད། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་འགའ་ཡི་འཚོ་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། དེའི་གནས་སྐབས་ལ་གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། ད་གཅིག་ཏུ་ཕན་ངེས་པ་དེ། སྔོན་བསགས་བཞག་པའི་བསོད་ནམས་ཡང་རེད་ལ། ལྷག་པར་དུ་ཡང་སྔར་ནས་དགེ་བའི་བློ་ལ་གོམས་འདྲིས་ཅིག་ཡོད་ན། དེའི་གནས་སྐབས་དེ་ལ་ཅིག་བྱང་ཆུབ་སེམས་འདྲ་བོ། ཅིག་སྟོང་ཉིད་ཀྱི་ལྟ་བ་འདྲ་བོ། ཅིག་ཡང་ན་པའི་རྩེ་གཅིག་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་ད་ཕྱིན་ཅི་མ་ལོག་པའི་དད་པ་ཟེར་གྱི་ད། ཅེས་སོང་བ། ཕྱིན་ཅི་མ་ལོག་པའི་རྒྱབ་རྟེན་ཚད་མ་དང་བཅས་པའི་དད་པ། དེ་འདྲའི་རིགས་ཅིག་གི་ཤུགས་དྲག་པོ་ཅིག་ད་ ད་ཡོད་པ་ཡིན་ན་ད་འདི་ཕན་ཡག་དེ་དུས་འཕྲལ་གྱི་འཇིགས་སྣང་དེ་མེད་པ་ཆགས་འགྲོ་གི་རེད། དཔེར་ན་བྱང་ཆུབ་སེམས་ཤུགས་དྲག་པོ་ཅིག་ཁ་ཐུག་དེ་བསམ་བློ་ཞིག་བཏང་ཐུབ་ན་འཆི་བ་ལ་འཇིགས་པ་མི་འདུག་བ། བདེ་ནས་བདེ་བར་འགྲོ་ཡ་རེད་བ། ཚེ་རབས་ནས་ཚེ་རབས་བདེ་ནས་བདེ་བ་ལ་འགྲོ་ཡ་རེད། སྲོག་འཚོ་བ་ཁོ་ར་གཞན་ཕན་གྱི་དོན་དག་ལ་ཚེ་འདི་ལས་གཞན་ཕན་གྱི་ཐོག་ནས་མི་ཚེ་བསྐྱལ་རེ་ཡིན། ད་མི་ཚེ་རྫོགས་སོང་། ལུས་པོ་འདི་གི་ད་ལུས་པོ་འདི་གི་ག་ཚོད་རེད་ཁོ་ར་བྱ་བ་རྫོགས་པ་རེད། ད་ཡང་ལུས་རྟེན་གསར་པ་ཅིག་ལེན་རྒྱུ་རེད། ལུས་རྟེན་གསར་པ་འདིའི་ཐོག་ནས་ཡང་གཞན་ཕན་སྒྲུབ་ཡ་ཡིན་བསམ་པ་ཅིག་སེམས་ཐག་བཅད་བྱས་ད་བསྡད་བསྡད་ཡ་ཅིག་ཡོང་འདུག་བ། མཐར་ཐུག་རྣམ་མཁྱེན་སྒྲུབ་ཡ་རང་ལ་བསམ་བློ་བཏང་བྱས་བསྡད་པ་ཡིན་ན་ཁ་ཐུག་འཇིགས་སྣང་ཡོང་ཡ་ཡོད་མ་རེད། ཁ་ཐུག་གི་འཇིགས་སྣང་མེད་པའི་ཐོག་ལ། སེམས་ལ་འཇིགས་སྣང་མེད་པའི་ཐོག་ལ་ལུས་ཀྱི་སྡུག་བསྔལ་རུ་ཞིག་བྱུང་བ་ཡིན་ན་ཡང་ལུས་ཀྱི་ཚོར་བ་སྡུག་བསྔལ་བྱུང་བ་ཡིན་ན་ཡང་ཕལ་ཆེར་དེ་ཟིལ་གྱིས་གནོན་ཐུབ་ཀྱི་རེད། འདུག་ག་ཡིད་བདེ་ཚོར་བ་དྲག་པོ་བྱས་པ་ཡིན་ན། དེ་གིས་ལུས་ཚོར་སྡུག་བསྔལ་དེ་ཕལ་ཆེར་ཟིལ་གྱིས་གནོན་ཐུབ་ཀྱི་རེད། དེ་ནས་འཆི་ཁ་ལྷ་མོ་དེ་ལ་སྲེད་ལེན་གྱི་གསོས་བཏབ་ཡག་གི་ལས་དུ་མ་ཡོད་པའི་ནང་ལོགས་ནས་བརྒྱ་ཆ་100་ཐམ་པ་ལས་དགེ་བ་ཅིག་ལ་ཡག་པོ་གསོས་བཏབ་ཡོང་གི་རེད། ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཚེ་བསོད་ནམས་གཅིག་བསྐྱབས་ན་གསུངས་པ་ད། དེ་ཚེ་བསོད་ནམས་གཅིག་བསྐྱབས་ན་ད་ངོ་ཐོག་སྐྱབས་མཁན་དེ་འདི་རེད་ཤག་རེད་དེ་ད། དེ་མིན་གྱི་ཨ་ནི་གཤིན་རྗེ་ཕོ་ཉས་ཟིན་པ་ལ་གཉེན་གྱིས་ཅི་ཕན་བཤེས་ཅི་ཕན་ཟེར་ནས་གཉེན་བཤེས་སུ་གཅིག་གིས་ཕན་ཐོགས་ཡོད་མ་རེད། རྒྱབ་དཔུང་པའི་རྒྱུ་ཅ་ལག་ཡོད་ནའི་རྒྱུས་བསླུ་ཡག་ཡོད་མ་རེད། དཔུང་སྟོབས་ཡོད་པ་ཡིན་ནའི་དཔུང་སྟོབས་ཀྱིས་སྐྱོབ་ཐུབ་ཡག་ཡོད་མ་རེད། མགོ་བདེ་དྲན་འཕྲུལ་གྱི་ཐོག་ནས་བསླུ་ཐུབ་ཡག་ཡོད་མ་རེད། ད་ག་གེ་མི་འདུག་པ། ད་དེའི་ཚེ་ཕན་པ་གཅིག་པུ་དེ་སོ་སོའི་སེམས་རྒྱུད་དགེ་སེམས་ཁྱད་པར་ཅིག་སྐྱེ་ཐུབ་ན་དེ་སྐྱེ་དགོས་རེད་གསུངས་པ་རེད། དེ་ཚེ་བསོད་ནམས་གཅིག་བསྐྱབས་ན་དེ་ཡང་བདག་གིས་མ་བསྟེན་ཏོ་ཟེར་ནས་ད་དེའི་ཚེ་ག་སོགས་རེད། དགེ་བའི་བློ་ཤུགས་དྲག་པོ་ཅིག་ཡོང་དང་མ་ཡོང་ཟེར་ཡ་དེ་ད་ལྟའི་བསམ་བློ་ལ་ད་བལྟས་ན་ཤེས་ཡ་རེད། ད་ལྟའི་བསམ་བློ་དགེ་སེམས་ཨུ་ཚུགས་བརྒྱབ་ནས་སྐྱེ་མ་ཐུབ་མཁན། སྡིག་པའི་སེམས་རང་གི་ངང་གིས་སྐྱེ་ཡ་བརྗོད་པ་ཡིན་དུས། འཆི་ནད་ཀྱིས་ཟིན་པའི་ཁ་ཐུག་ལ་དཔེར་ན་སྤྱིར་བཏང་ལ་ཡིན་མིན་ན་ལོ་རྒས། ན་རྒས། རྩིས་རྡིབ། རྩིས་རྡིབ་ཤེས་ཀྱི་རེད་པ། ན་རྒས་རྩིས་རྡིབ། ཤེས་ཀྱི་རེད། དེ་སྦ་པ་དེ་ཡག་པོ་ཞིག་ག་ཟེར་གི། རེ་ཞིག་ད་ག་ད་ཅིག་རྩིས་བཟང་པོ། གྲུང་པོ་རུ་ཞིག་མེད་དེ། ན་ཚོད་དེའི་རྒས། ཅིག་རྩིས་བཟང་པོ་རུ་ཁོའི་མེད་པ་ཆགས། དཔེར་ན་ཁྱི་ཅིག་དྲི་མ་ཡག་པོ་ཡོད་ན་དེ་ཚོ་རྩིས་ཡག་པོ་འདུག་ཟེར་འདུག་བ། རྩིས་བཟང་རྩིས་བཟང་། ཅིག་འདུག་བལྟས་ཅིག་ལམ་སང་ཤེས་ཡག་རེད་བ། ཁོ་ལ་རྩིས་བཟང་པོ་ཟེར་རེད། རྩིས་བཟང་པོ། ང་ཨ་མདོ་རེད་དེ་ཆུང་ཆུང་སྒང་ནས་དབུས་ལ་བསྡད་ཙང་ངས་དབུས་སྐད་ཡག་ཤེས་འདུག་བྱས་བྱས། ཟེར་ད། ན་རྒས་རྩིས་རྡིབ་ཟེར་ཡག་རྩིས་བཟང་རོགས་ཁོ་མེད་པ་ཆགས་ཅིག་ད་ནམ་རྒྱུན་ཨ་འདྲ་འདི་ན་ཚ་ཅིག་འདུག་བ། དྲན་པ་ཉམས། ཨ་ནི་བསམ་བློ་ཞིག་བཏང་མ་ཐུབ་པ། དེ་འདྲ་ཞིག་གིས་ད་རྒས་པའི་ན་ཚ་སླེབས་ཡོང་གི་འདུག་བ། དེ་མིན་གྱི་དཔེར་ན་འཆི་ནད་དྲག་པོ་ཅིག་ཟིན་ཡོད་ན། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། དེ་གི་དགེ་སེམས་སྐྱེ་ཡ་ཕལ་ཆེར་ཁག་པོ་རེད། ཁ་ཐུག་དེ། གོམས་པ་ཤུགས་ཆེན་པོ་མེད་ན། སེམས་ཁྲལ་བྱས་བྱས་མ་སྐྱིད་པོ་ཞེ་པོ་བྱས་དངངས་སྐྲག་བྱས་བསྡད་ཡ་ཅིག་མ་གཏོགས་ཕལ་ཆེར་དགེ་སེམས་སྐྱེ་ཡ་ཁག་པོ་རེད། དེ་འདྲ་ཡིན་དུས། དེ་ཚེ་བསོད་ནམས་གཅིག་བསྐྱབས་ན་དེ་ཡང་བདག་གིས་མ་བསྟེན་ཏོ་ཟེར་བ་འདི་རེད་ཤག་དེ་ཚེ་བསོད་ནམས་གཅིག་བསྐྱབས་ན་དེ་ཡང་བདག་གིས་མ་བསྟེན་ཏོ་ཟེར། མགོན་པོ་བག་མེད་བདག་གིས་ནི། མགོན་པོ་ཞེས་ད། སྐྱབས་ཡུལ་རྣམས་བོས་ནས། བག་མེད་བདག་གིས་ནི། ད་ཡི་གེ་རྟགས་ལ་གསུངས་པ་ནང་བཞིན་བྱས་ནས། སྡུག་བསྔལ་མི་འདོད་ན་ཡང་། སྡུག་བསྔལ་རྒྱུ་ལ་མངོན་པར་རྒྱུག་གསུངས་པ་ནང་བཞིན་བྱས་ནས། ད་དེ་འདྲ་འདྲ་བའི་ད་བག་མེད་པའི། བག་མེད་པ་ད་བག་མེད་པ་ཅན་གྱི་བདག་གིས་ནི་ད་བག་མེད་པ་བདག་གིས་ནི་འཇིགས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ་སྡིག་པ་མང་པོ་ཉེ་བར་བསྒྲུབས། ད་དུས་རིང་བ་ཚེ་རབས་ནས་ཚེ་རབས་ཀྱི་སྡུག་བསྔལ་དང་འཇིགས་པ་ལ་ཇི་མི་སྙམ་པ། དུས་ཐུང་བ་ཚེ་འདི་རྐྱང་རྐྱང་གི་དོན་དག་ལ་ཡ་ད་མི་ཚེ་སྟོང་ཟད་ལ་ཕྱིན་པ་ཞིག་འདི་ཟེར་བ་རེད། མགོན་པོ་བག་མེད་བདག་གིས་འཇིགས་པ་འདི་འདྲ་མ་འཚལ་ནས། མི་རྟག་ཚེ་འདིའི་ཆེད་དག་ཏུ་སྡིག་པ་མང་པོ་ཉེ་བར་བསྒྲུབས། སྐྱེ་བོ་ཡན་ལག་གཅོད་པའི་སར། དེ་རིང་ཁྲིད་པའང་བྲེལ་གྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་འགྱུར་སྣང་ན། གཤིན་རྗེའི་ཕོ་ཉ་འཇིགས་བྱེད་དེ། ཤ་གཟུགས་ཅན་གྱིས་བཟུང་གྱུར་ཅིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། ད་ཚེ་འདི་མི་ཚེ་ད་ཐ་མ་བྱེད་ཡ་ཅིག་དེ་འདྲའི་གི་ག་སོགས་རེད་བུ་གི། ད་མ་རེད། སྐྱེ་བོ་ཡན་ལག་གཅོད་པའི་ས་ཅིག་ད་སྐྱེ་བོ་ཡན་ལག་གཅོད་ཡག་བཟོ་འདྲ་ཅིག་གང་ལྟར་ཉེས་རྡུང་གཏོང་ཡག་བཟོ་འདྲ། དཔེར་ན་ཚེ་བཙོན་བྱེད་ཡག་བཟོ་འདྲ། ད་ཆེ་ས་ནས་དཔེར་ན་སྲོག་གི་ག་སོགས་རེད་གི། ག་སོགས་རེད་གི། སྲོག་ལན་སྲོག་འཇལ་གྱི་ད་སྲོག་ཐོག་གི་ཉེས་པ་གཏོང་ཡག་དཔེར་ན་འདི་འདྲ་རུ་ཅིག་གིས་དེ་རིང་ཁྲིད་པའང་འབྲལ་འགྱུར་ཏེ། ད་ཚེ་འདི་མཐའ་ཅན་དུ་བྱེད་ཡག་ཡང་ན་ཚེ་འདི་གི་ཅིག་དབང་པོ་ཡན་ལག་གཅོད་འབྲེག་བྱེད་ཡག་བཟོ་འདྲ། ཡང་ན་ཅིག་དཔེ་རྡུང་རྡེག་མང་པོ་ཕོག་ཡག་བཟོ་འདྲ་ཅིག་དེ་ཡིན་ནའི་བྲལ་ཡིན་ནའི་ཁ་སྐམ་མིག་རྩ་ངན་ལ་སོགས་སྔར་ལས་ཤིན་ཏུ་མྱུར་སྣང་ན། ད་དུས་རིང་པོ་ནམ་ཞག་གཏན་གྱི་ད་དུས་ཡུན་གཅིག་གི་རིང་གི་ད་རིང་གི་ད་འབྲེལ་བ་ཡོད་པ་ཅིག་གཤིན་རྗེའི་ཕོ་ཉ་འཇིགས་འཇིགས་ཏེ། ཤ་གཟུགས་ཅན་གྱིས་བཟུང་འགྱུར་ཞིང་། ཤ་གཟུགས་ཅན་ཞེས་ལབ་དུས་ད་འཇིགས་འཇིགས་ད་ཤ་གཟུགས་ཅན་ད་གཤིན་རྗེའི་ཕོ་ཉ་ད་ག་སོགས་རེད་བོད་ཀྱི་འཆི་བ་ལ་མངོན་དུ་ཕྱོགས་ནས་འཆི་བདག་ར་ཏ་བཏགས་ག་ས་བདག་འཆི་བདག་མང་པོ་ཞིག་ད་སླེབས་ཡོང་གི་རེད་པ། དེ་ཡིས་ད་གཤིན་རྗེའི་ཕོ་ཉ་སོ་སོ་རུ་བ་ནས་ཆགས་ཡོང་འདུག་ག་ཤེས་སོང་ང་། ད་དབུགས་བྱ་ཚང་དེ་ཡག་སོགས་རུ་ད་དེ་དེ་སོང་ཡང་དེ་ཁ་སྐམ་མིག་རྩ་ངན་ལ་སོགས་ད་དེ་ཚོ་རེད་ཡོང་བསྡད་ཡོད་རེད་པ། ད་དེ་འདྲ་འདྲ་བོའི་གཤིན་རྗེའི་ཕོ་ཉ་འཇིགས་འཇིགས་ཏེ། ཤ་གཟུགས་ཅན་གྱིས་བཟུང་གྱུར་ཅིང་། ད་འཆི་ནད་བྱས་ནས་ཐར་ཐབས་མེད་པ་ཅིག་གིས་འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། དེའི་ཚེ། སུ་ཞིག་འཇིགས་ཆེན་འདི་ལས་བདག་ལེགས་པར་སྐྱོབ་པར་བྱེད་འགྱུར་ཞེས། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་དེ་ནི་ཀུན་ཏུ་ཡིད་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། དུས་དེའི་གནས་སྐབས་ལ་ད་འཆི་བའི་འཇིགས་པ་དེ་ལས་སྐྱོབ་ཐུབ་མཁན་ཅིག་ད་ཡོད་མ་རེད། ད་སྐྱོབ་ཐུབ་པ་དེ་བསོད་ནམས་རེད་དེ། ད་དེའི་གཏན་འཁེལ་བ་ཞིག་མེད་པ་བྱས། དེའི་དེ་མ་ཐག་ལ་ད་ག་སོགས་རེད་བོད་ཀྱི་དངངས་སྐྲག་དེ་འདྲའི་ཅིག་གི་འོག་ནས་མཐའ་མ་དེ་བདག་ལ་ཆགས་པའི་བདག་ཆགས། ལུས་ལ་ཆགས་པའི་ཆགས་པ། བདག་ལ་ཆགས་པའི་ཆགས་པ་ཡོང་བསྡད་ཀྱི་ཡོད་རེད། རང་ཤུགས་ཀྱིས། ད་ང་མེད་འགྲོ་འདུག་བསམ་དུས་ཙམ་ནས་ང་ལ་ཆགས་པའི་ཆགས་པ་དང་། ང་ཟེར་ཡ་དེ་ཕུང་པོ་བློ་ཡུལ་དུ་ཤར་ནས་ང་ཟེར་བློ་ཤར་བ་ལ་དེ་ནས་ལུས་ལ་ཆགས་པའི་ཆགས་པ་སླེབས་འདུག་བ། ཆགས་པ་དེ་གིས་གསོས་བཏབ་ནས་ཨ་ནི་ག་སོགས་རེད་བོད་ཀྱི་སྐྱེ་བ་ཕྱི་མ་ངན་འགྲོའི་སྡུག་བསྔལ། ད་དེ་ལུས་ཆགས་གཅིག་པོ་མ་རེད། ད་གང་ལྟར་ཆགས་པ་དེ་གིས་སྐྱེ་བ་རྗེས་མའི་ལུས་སྒྲུབ་ཡག་བྱས། ད་སྐྱེ་བ་རྗེས་མའི་ལུས་བཟང་ངན་ག་འདྲ་ཞིག་སྒྲུབ་ཡག་དེ་ཡང་དགེ་སེམས་དང་སྡིག་སེམས་ཀྱི་ད་ཁྱད་པར་གྱིས་ད་ཡོང་བསྡད་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ལས་དེ་གིས་ཨ་ནི་ངན་འགྲོ་ལ་འཕེན་ཡག་གི་ལས་དེ་སྲིད་པའི་རྟེན་འབྲེལ་སྒྲུབ་བྱེད། ངན་འགྲོའི་སྐྱེ་བ་འཕེན་ཡག་གི་ནུས་པ་ཡོངས་སུ་རྫོགས་བསྡད་པ་ཞིག་ཆགས་ཡོང་དུས་ཙང་ནི་སྲིད་པའི་རྟེན་འབྲེལ་ཟེར་ད་ཆགས་ཡོང་གི་ཡོད་རེད། དེ་འདྲ་བའི་ད་སྲིད་པའི་རྟེན་འབྲེལ་སྒྲུབ་ཚར་བའི་རྗེས་ལ་ཡང་ངན་འགྲོའི་བར་སྲིད་ད་འགྲུབ་ཡོང་གི་རེད་པ། ངན་འགྲོའི་བར་སྲིད་ད་འགྲུབ་པའི་གནས་སྐབས་ལ་ངན་འགྲོའི་བར་སྲིད་དེ་མ་ཐག་ལ་འགག་ནས་ད་ངན་འགྲོ་ལ་སྐྱེ་བའི་ཁ་ཐུག་ལ་ཨེ་ནི་དེའི་ཚེ་ནི་སྐྱབས་གཏན་ནས་ཡོད་མ་རེད། བྲེད་ཤ་ཐོན་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ། ཕྱོགས་བཞིར་དེ་ནས་ཀུན་ཏུ་ཡིད་མུག་འགྱུར། གནས་དེར་སྐྱབས་ཡོད་མ་ཡིན་ན། དེ་ཚེ་བདག་གིས་ཇི་ལྟར་བྱ། ད་དེ་ནས། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། ད་དེ་མ་སྐྱབས་འགྲོ་ཡིན་པ་འདྲ། སྐྱབས་འགྲོ་ཡན་ལག་དེ་གི་ཡི་གེ་བཏགས་པས་དེ་སྐྱབས་འགྲོ་བསྡུས་བསྡུས་གསུངས་ནས་དེ་བཤགས་པའི་སྔོན་འགྲོ་སྐྱབས་འགྲོ་གསུངས། ད་དེ་སྐྱབས་འགྲོ་ཡན་ལག་གསུངས་མིན་འགྲོ། བྱས་ད་དེ་ལ་ཡང་རྒྱུ་མཚན་དེ་ལྟ་བས་ན་ད། རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་བརྩོན་པ། སྟོབས་ཆེན་འཇིགས་པ་ཀུན་སེལ་ཟེར་ནས་ཁྱད་པར་ལྔ་གསུངས་འདུག་བ། ཁྱད་པར་ལྔ། ད་ཁྱད་པར་ལྔ་དེ་གིས་ད་སྐྱབས་གནས་ཡང་དག་པ་འབྱུང་བ་ལ་ཁྱད་པར་འདི་དུ་ཚང་དགོས་པ་རེད། ད་འདི་འདུག་ད་འདུག་སེ་སྤྲད་ཆོག་མིན་འགྲོ་བསམ་གི། རྒྱལ་བ་ལབ་དུས་བདུད་བཞི་ལས་རྒྱལ་བ། བདུད་བཞི་ལ་ཡང་ཉོན་སྒྲིབ་དབང་དུ་བྱས་པའི་བདུད་བཞི། ཤེས་སྒྲིབ་དབང་དུ་བྱས་པའི་བདུད་བཞི། བདུད་བཞི་ཕྲ་རགས་གཉིས་བཤད། ད་བདུད་བཞི་ཕྲ་རགས་མཐའ་དག་ལས་རྒྱལ་བ། མདོར་ན་ཉོན་སྒྲིབ་དང་ཤེས་སྒྲིབ་ཚང་མ་ལ་སྤངས་པ་ཡིན་དུས་ཙང་ནས་དེའི་དབང་གིས་བྱུང་བའི་ཨ་ནི་ཉོན་མོངས་དབང་གིས་བྱུང་བའི་ད་ག་སོགས་རེད་བོད་ཀྱི་འཁོར་བའི་རྒྱལ་བ་དང་ཤེས་སྒྲིབ་དབང་དུ་བྱུང་ཤེས་སྒྲིབ་དབང་གིས་བྱུང་བའི་བསམ་གྱིས་མི་ཁྱབ་པའི་ད་འཆི་འཕོ་བ་དང་ཨ་ནི་ག་སོགས་རེད་བོད་ཀྱི་དེའི་སྲིད་པ་བཟུང་བའི་སྲིད་པ་ཟེར་ནས་མི་འདུག་ད་དེའི་ག་ད་ཕུང་པོ་བཟུང་བའི་སྐྱེ་བ་བཞག་ཆོག་མེད་འགྲོ་ཨ། བྱས། ཨ་ནི། ད་ག་ད་མ་རིག་བག་ཆགས་ཀྱི་ས་ཞེས་ཤེས་སྒྲིབ་བྱས། མ་རིག་བག་ཆགས་ཀྱི་ས་དེས་བསྐྲུན་པའི་ཨེ་ནི་མཚན་དཔེ་རྗེས་མཐུན་པར་ཡོད་དེ་ངེས་ཀྱི་ཡིད་ལུས། དེ་ཉེར་ལེན་ཕུང་པོའི་ཚུལ་དུ་བྱས། ཕུང་པོའི་རྒྱུད་དུ་བྱས། ཤེས་སྒྲིབ་དབང་ཤེས་ཕུང་པོའི་རྒྱུད་དུ་བྱས། ད་དེ་འདྲ་བའི་ཕུང་པོ་གསར་དུ་ལེན་པའི་སྐྱེ་བ་བྱས། ག་རེ་རེད་པས། སྐྱེ་བའི་དུས་ཤེས་ཀྱི་མ་ད་ངས་ཀྲུ་ཀྲུ་བྱས་སོང་ངས་ད། དུས་བཞི་དེ་ངས་ཡག་པོ་དྲན་མི་འདུག་འཆི་བདག་གི་བདུད། དེ་ནས་ཉོན་མོངས་པའི་བདུད། དེ་ནས་ནི་ལྷ་ཡི་བུའི་བདུད། དེ་ནི་ག་རེ་ཕུང་པོའི་བདུད། རེད་པ། ད་དེ་ཡིན་དུས་ཉོན་མོངས་པའི་བདུད་ཀྱི་ཚུལ་དེ་ཤེས་སྒྲིབ་བྱས། ད་དེ་ནས་འཆི་བདག་གི་བདུད་ཀྱི་ཚུལ་དེ་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཟེར་དེ་བྱས། ད་ཕུང་པོའི་བདུད་ཀྱི་ཚུལ་དེ་མ་རིག་བག་ཆགས་ས་དང་ཟག་མེད་ཉེར་ལེན་ལས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་དེ་བྱས། ད་ལྷའི་བུའི་བདུད་ག་རེ་བཞག་པ་རེད། ལྷའི་བུའི་བདུད་ག་རེ་བཞག་ཤེས་སྒྲིབ་དབང་དུ་བྱས་པའི་ལྷའི་བུའི་བདུད་ག་རེ་བཞག་བདུད་བཞི་ཕྲ་མོའི་ནང་གི་ལྷའི་བུའི་བདུད་ག་རེ་བཞག་ཧ་གོ་མ་སོང་། ང་ཡང་ཧ་གོ་མ་སོང་། ཧ་མ་གོ་བ་གཉིས་བསྡོམས་ན་ཧ་མ་གོ་བ་གཉིས་གསུམ་བཞི་བསྡོམས་ན་ཧ་མ་གོ་ཁོར་བསྡད་པ་ད། མ་ཡིན་པ་ལས་ལོག་པ་རྒྱག་ས་ནས་མ་གཅིག་པོ་ར་བསྡད་ཀྱི་འདུག་ཁ་ཐིག་སོར་བྱས་ཤིང་། ཨོ་ཡ། གང་ལྟར་བདུད་བཞི་ལས་རྒྱལ་བ། བདུད་བཞི་ལས་རྒྱལ་བས་ན་རྒྱལ་བ། ཟེར་དུས་རང་དོན། ད་ག་ཚོད་སྤངས་རྟོགས་མཐར་ཕྱིན་པ་དེ་ཆགས་ཡོད་ཁོ་གོ་རེད་པ། རྒྱལ་བ་ཟེར་ཅིག་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ་བའི་ཟེར། ནམ་རྒྱུན་ལམ་རིམ་ནང་གསུང་ཡ་ད་དེ་རེད། ད་དེ་ནས་འགྲོ་བའི་མགོན་ཟེར་དེ་ཡ་དེ། དེ་རྩིས་ཞུ་མི་འགྲོ་བསམ་དྲན་སོང་། རྗེ་རིན་པོ་ཆེའི་རྟེན་འབྲེལ་བསྟོད་པའི་ནང་ལོགས་ལ་ཡ། ཨེ་མ་ཧོ་སྟོན་པ་ཨེ་མ་ཧོ་སྐྱབས་ཨེ་མ་ཧོ་མཆོག་ཨེ་མ་ཧོ་མགོན་ཟེར་གསུངས་འདུག་བ། དེ་གཙོ་བོ་རྟེན་འབྱུང་གི་ལྟ་བ་ལ་སྦྱར་ནས་གསུངས་ཡོད་རེད་བ། རྟེན་འབྱུང་རང་དབང་དུ་བསྡམས་པའི་སྟོན་པ་ཡིན་དུས་ཙང་ནས་ད་འགྲོ་བའི་མགོན་བྱེད་ཐུབ་འདུག་བ། ག་རེ་ཟེར་ལབ་ན་འགྲོ་བའི་སྡུག་བསྔལ་གྱི་རྩ་བ་གཏི་མུག་བདེན་འཛིན། དེས་བཞག་པའི་བག་ཆགས་དེ་རྩད་ནས་འབྱིན་ཡག་གི་ཐབས་ཕྱིན་ཅི་མ་ལོག་པར་སྟོན་ཐུབ་མཁན་ཞིག་མེད་དུས་ཙང་ནས་འགྲོ་བའི་མགོན་པོ་ཟེར་ནས་སྦྱར་ཡག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་མཁྱེན་པའི་ཡོན་ཏན་གྱི་ཆ་ནས་སྦྱར་རེ་ཡིན་ན། མཁྱེན་པའི་ཡོན་ཏན་གྱི་ཆ་ནས་རྟེན་འབྱུང་། ད་གང་ལྟར་ཉོན་མོངས་པ་དང་ཤེས་སྒྲིབ་ཀྱི་དངོས་ཀྱི་གཉེན་པོ་འདི་སྟོང་ཉིད་རྟོགས་པའི་ལྟ་བ་རེད། དེ་རང་དབང་གི་སྒོ་ནས། ག་ཚོད་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོན་ནུས་མཁན་ཞིག་ཡིན་དུས་ཙང་ནས་འགྲོ་བའི་མགོན་པོ། ད་འགྲོ་བ་སྐྱོབ་པའི་དོན་བརྩོན་པ་ཟེར་དུས་བརྩེ་བའི་ཡོན་ཏན། དཔེར་ན་ཉན་རང་དགྲ་བཅོམ་པ་ལྟ་བུ། དཔེར་ན་འགོག་པ་ཡང་དག་པའི་མཐའ་ལ་གནས་བསྡད་མཁན་གྱི་དཔེར་ན་དགྲ་བཅོམ་པ་དེ་ཆ་བཞག་ན། ཁོ་རང་གི་ཉོན་སྒྲིབ་སྤོང་ཡག་གི་གཉེན་པོ་ཆ་ཚང་ཁོ་རང་རྒྱུད་ལ་མངོན་དུ་གྱུར་བསྡད་ཡོད་རེད་བ། རེད་དེ། ཐུགས་ལས་དང་། སྙིང་རྗེའི་བསམ་པ་དང་། ལྷག་བསམ་གྱི་སྙིང་སྟོབས་ཀྱིས་མ་འདང་བྱས་བྱས་ད་ཞི་བའི་དབྱིངས་ལ་ཡ། ག་ཚོད་རེད་པས་ཐུགས་ལྷོད་པོར་བྱས་ནས། ད་འགྲོ་བའི་དོན་ལ་གཅིག་ཏུ་བརྩོན་པའི་འབད་རྩོལ་དེ་མེད་པ་བྱས་ནས་ཏོག་ཙམ་ད་ལྷོད་ཡངས་སུ་བྱུང་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། མཁྱེན་པའི་ཡོན་ཏན་གཅིག་པུས་ད་མི་ཡོང་བ། ད་དེ་ལ་བརྩེ་བའི་ཡོན་ཏན་དགོས་ཀྱི་ཡོད་ད། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་གྲངས་མེད་པའི་རིང་ལ་བསྐལ་པ་གྲངས་མེད་པའི་རིང་ལ་ཡང་བརྩེ་བ་ཐུགས་རྗེ་ཆེན་པོ་ལན་གྲངས་ཡུན་དུ་ད་གོམས་པར་མཛད་ནས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འགྲོ་བ་སྐྱོབ་པའི་དོན་བརྩོན་པ། མཐའ་གཅིག་ཏུ་འགྲོ་བའི་དོན་ལ་བརྩོན་ཏེ། ཐ་ན་དེ་བཞིན་གཤེགས་པའི་ཨ་ནི་ག་ས་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན་ཞེས་གསུངས་པ་ནང་བཞིན་བྱས་ནས་ད་བྱང་ཆུབ་སེམས་དཔའ་རང་ཉིད་ཀྱི་འཚོ་བ་ཁོ་ར་ད་ཀླུ་སྒྲུབ་ད་ལྟ་དེ་སྤྱོད་འཇུག་ནང་ལ་ཡོད་རེད་ལ། ག་ས་ལབ་ཡིན་པ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་དེ་འདྲ་འདྲ་ཅིག་གི་ད་འཕེན་པ་དང་དེ་འདྲ་འདྲ་ཅིག་གི་སྨོན་ལམ་བརྒྱབ། དེ་འདྲ་འདྲ་ཅིག་སྒྲུབ་ཡག་གི་དོན་དག་ལ་ད་ཚོགས་གསོག་སྒྲིབ་སྦྱོང་དཔག་ཏུ་མེད་པ་ད་གསོག་མཁན་ཞིག་ཡིན་དུས་ཙང་ནས་ད་བརྩེ་བའི་གཞན་དབང་དུ་གྱུར་འདུག་ག། དེ་འདྲ་ཡིན་དུས་འགྲོ་བ་སྐྱོབ་པའི་དོན་ལ་གཅིག་ཏུ་བརྩོན་པ། བརྩེ་བའི་ཡོན་ཏན་ཅིག་བྱ་ན། དེ་འདྲ་ཡིན་དུས་གདུལ་བྱའི་རྒྱུད་ཀྱི་དང་། གདུལ་བྱའི་རྒྱུད་ཀྱི་ཉོན་མོངས་པ། ཉོན་མོངས་པ་དང་དེས་བཞག་པའི་བག་ཆགས་མཐའ་དག་འཇོམས་པར་བྱེད་ཐུབ་མཁན། བཤད་ཐུབ་པ་རེད་བ། ཉན་རང་དགྲ་བཅོམ་པ་འདྲ་པོ་ཉོན་སྒྲིབ་ཙམ་སྤངས་པ་ཡིན་དུས་ཙང་ནས་ཉོན་མོངས་པའི་གཉེན་པོ་ཆ་ཚང་བ་བཤད་ཐུབ་ཀྱི་རེད་དེ། ད་ལྟ་ཤེས་སྒྲིབ་ཀྱི་གཉེན་པོ་ཆ་ཚང་བ་སྟོན་ཐུབ་ཡ་ཁག་པོ་རེད་བ། ད་བཅོམ་ལྡན་འདས་མཁྱེན་བརྩེ་ནུས་པ་མཐར་ཐུག་པ་ཡིན་དུས་ཙང་ནས་གཞན་གྱི་སྡུག་བསྔལ་བག་ཆགས་དང་སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་འཇོམས་པའི་མཐུ་མངའ་བ། སྟོབས་དང་ལྡན་པ། སྟོབས་ཆེན། འཇིགས་པ་ཀུན་སེལ་ལ་ལབ་ཙང་ནི། འཇིགས་པ་ཕྱོགས་རེ་བ་མ་ཡིན་པ། སྲིད་པ་འཁོར་བའི་འཇིགས་པ། ཞི་བ་མྱང་འདས་ཕྱོགས་གཅིག་པའི་འཇིགས་པ། འཇིགས་པ་མཐའ་དག་ལས་གྲོལ་འདོད་མཁན་ཟེར་ན། དེ་འདྲ་བཞག་ཆོག་གི་བསམ་དྲན་སོང་། དེ་འདྲ་འདྲ་བའི་ད་ཡོན་ཏན་ལྔ་ལྡན་པ། ལྔ་ལྡན་པའི་སྐྱབས་གནས་དམ་པ་ཁྱོད་ལ་དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཆོས། འཁོར་བའི་འཇིགས་པ་ཀུན་སེལ་བ། འཁོར་བའི་འཇིགས་པ་སེལ་བ་དང་། ཟེར་ན་འཁོར་བའི་འཇིགས་པ་སེལ་བ་གཅིག་པོ་ལ་སྦྱར་ཡིན་ན་ཉན་རང་གི་ཆོས་ཆགས་ཀྱི་འདུག་བ། ད་འདི་འཁོར་བའི་འཇིགས་པ་ཟེར་དེ་འདི། བདུད་བཞི་ཕྲ་རགས་བཞག་ན་འཁོར་བ་ཕྲ་རགས་བཞག་ཆོག་གི་ཡོད་ན་མེད་ན། ད་ལྟ་དཔེར་ན་ཉོན་མོངས་པའི་དབང་གིས་ཁོ་རང་དབང་མེད་པར་ཡང་སྐྱེ་བ་ལེན་ཡག་ཅིག་ལ་འཁོར་བ་ཟེར་ཟེར་གྱི་འདུག་བ། ཉེར་ལེན་གྱི་ཕུང་པོའི་དོན་དུ་འཁོར་བསྡད་ཡག་ཅིག་མ་ལུས་བག་ཆགས་སོགས་ཟག་མེད་ལས་བྱུང་ཡིད་ཀྱི་རང་བཞིན་གྱི་ལུས་གཅིག་བླངས་ནས། དེ་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཟེར་ཡ་དེ་ཡང་སྐབས་སྐབས་ལ་འཆི་འཕོ་བ་འབྱུང་དགོས་ན། ག་ཁོ་ར། ག་ར་མ་རིག་བག་ཆགས་སོགས་ཟག་མེད་ལས་བྱུང་ཡིད་ཀྱི་རང་བཞིན་གྱི་ལུས་དེ་ཁོ་ར་ཚེ་ངེས་ཅན་ཞིག་རེད། ག་ཚེ་ངེས་ཅན་ཞིག་ད་འདུག་གས། ད་བྱས་ན་ཁོ་ར་ཁོ་རེ། བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཞིག་བྱུང་ཚར་རེད་རྗེས་ལ། ཡང་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལས་བྱུང་ཡིད་ཀྱི་རང་བཞིན་ལུས་གསར་པ་བླང་དགོས་འདུག་བ། ཁོ་མ་རིག་བག་ཆགས་ཀྱི་ས་ཤེས་སྒྲིབ་དེ་སྤངས་མ་ཚར་བར་དུ་འདུག་ཅིང་འགྲོ་དགོས་འདུག་བ། ཁོ་ར་ཁོ་རེ་འཁོར་ཡག་ཞིག་འདུག་བ། ས་འཁོར་བ་ཕྲ་རགས་གཅིག་ཕྱིན་སང་ད་དཔེ་ཆའི་ནང་ངས་ཡོད་མེད་ངས་མི་ཤེས། ད་འདི་དེ་ཡང་ངས་གསལ་པོ་ཤེས་མི་འདུག་བ། ད་ག་སེ་ངས་འདི་བསམ་འཁོར་རེད། འཁོར་བའི་འཇིགས་པ་ཟེར་ནས་ལས་ཉོན་གྱི་གཞན་དབང་ཅན་འཁོར་བ་གཅིག་པོ་བསམ་བཏང་ན་ཐེག་ཆེན་གྱི་ཆོས་དེ་ནང་ཚུད་ཀྱི་མི་འདུག་བྱས་ཙང་ཀ་སྟོན་པ་སངས་རྒྱས་བྱས། ཚོགས་བྱང་ཆུབ་སེམས་དཔའ་སྦྱར། ཆོས་འཁོར་བའི་འཇིགས་པ་སེལ་བ་ཙམ་སྦྱར་ན། ཆོས་རྒྱ་ཆུང་ཆུང་ཆགས་སོང་བ། རེད་བ། ས་དེ་འདྲ་ཡིན་ཙང་འཁོར་བའི་འཇིགས་པ་སེལ་བ་དང་ཟེར་ཙང་ནས་ཚོད་དེ་འདྲ་ཅིག་མེད་འགྲོ་བསམ། ད་དེ་གི་རྟགས་ལ་བཤད་མ་ཐག་པ་ནང་བཞིན་བྱས་ནས། བདུད་བཞི་ལས་རྒྱལ་བའི་རྒྱལ་བ་ཟེར་ལབ་པ་ཡིན་དུས་དེ་དང་མ་འབྲེལ་ནས་མ་འདུག་བསམ་བློ་བཏང་པ་ཡིན་ན། ད་ག་ད་འཁོར་བ་ཕྲ་རགས་ཟེར་ནས་མི་འདུག་ག་ད་བདུད་བཞི་ཕྲ་རགས་ཀྱི་འཇིགས་པ་མཐའ་དག་སེལ་བར་བྱེད་པའི་ཆོས་ཟེར་ན་ཐེག་ཆེན་གྱི་ཆོས་དེ་སླེབས་ཡོང་། གཙོ་བོ་ཐེག་ཆེན་གྱི་ཆོས། དེའི་ཐེག་དམན་གྱི་ཆོས་དེ་ཡིན་ཏེ། དེའི་སྔོན་འགྲོ་ཁོངས་ཡང་འགྲོ། དེའི་སྔོན་འགྲོའམ་ཡན་ལག་གི་ཚུལ་ལ་ཡང་ཚང་འགྲོ་བ། སོ་འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་དེ་བཞིན་ཡང་དག་སྐྱབས་སུ་མཆི། སྐྱབས་སུ་འགྲོ་བ་དེ་བཤད་པ་རེད། དེ་ནས་ད་ལྷ་བུའི་རྣམ་པ་ཅན་གྱི། ད་བྱེ་བྲག་ཏུ་ལྷ་བུའི་རྣམ་པ་ཅན་གྱི་ཨེ་ནི་བྱང་ཆུབ་སེམས་དཔའ། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་པོ་བདག་ཉིད་འབུལ། འཇམ་པའི་དབྱངས་ལའང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་འོ་དོད་འབོད། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། འཕགས་པ་ནམ་མཁའི་སྙིང་པོ་དང་། ས་ཡི་སྙིང་པོ་དག་དང་ནི། ཐུགས་རྗེ་ཆེན་པོས་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་འབོད། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་རྣམས། སྐྲག་ནས་ཕྱོགས་བཞིར་འབྱེར་བྱེད་པ། རྡོ་རྗེ་ཅན་ལ་སྐྱབས་སུ་མཆི། ཅེས་ནས་འོ་ད་འདི་གི་སྐྱབས་འགྲོ་བཤད་བཞག་ད་ན། འདི་མ་བཤད་ཆོག་མི་འདུག་སྐྱབས་སུ་མཆི། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེར་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བདག་བཏབ་སྨོས་ཅི་དགོས། ད་ལུས་ལ་བརྟེན་པའི་སྡུག་བསྔལ་གྱི་ནད། ད་ནད་ཀྱི་སྡུག་བསྔལ་ཅིག་སེལ་བ་ཡང་ཨ་ནི་སྨན་པ་མཁས་པའི་ངག་ནང་བཞིན་བྱ་དགོས་ཀྱི་ཡོད་ན། ཨ་ནི་རྣམ་རྟོག་གི་སྟེང་གི་ཨ་ནི་སྡུག་བསྔལ་སྐྱེད་བྱེད་ཀྱི་དང་ཅིག་ཉོན་མོངས་ཆགས་སྡང་ལ་སོགས་པ། དེ་འདྲ་འདྲ་བའི་ད་གང་ལྟར་ཉེས་པ་དེ་ཚོའི་རིགས་དེ་སེལ་ཡག་ལ་ཨ་ནི་དེ་འདྲ་འདྲ་བའི་ད་ག་ཟེར་རེད། ཉོན་མོངས་པའི་ཨ་ནི་ག་ཟེར་ད་ཉོན་མོངས་པའི་ནད་སེལ་བར་བྱེད་མཁན་གྱི་སྨན་པ་མཁས་པ་ཨ་ནི་རྒྱལ་བ་དང་རྒྱལ་བ་སྲས་དང་བཅས་པའི་བཀའ་ལ་ཡང་ངེས་པར་དུ་ད་བསྟེན་དགོས་རེད་རང་། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་བདག་བཏབ་སྨོས་ཅི་དགོས། ད་དེ་འདྲ་ཡིན་དུས་ཨ་ནི་སྤྱིར་ཨ་ནི་ཡུལ་གོང་མ་ལ་མཆོད་པ་ལ་ཡང་ཨ་ནི་ཟང་ཟིང་གི་མཆོད་པ་དང་གཅིག་ཨ་ནི་བཀུར་སྟི་རིམ་གྲོའི་མཆོད་པ། དེ་ནས་བཀའ་བཞིན་སྒྲུབ་པའི་མཆོད་པ་ཞེས་མཆོད་པ་གསུམ་བཤད་འདུག་བ། ད་འོ་དེའི་ནང་ནས་གཙོ་བོ་དེ་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ཡིན་པ་རེད། དེ་ཡང་བཅོམ་ལྡན་འདས་རང་ཉིད་ཀྱིས་ ཕན་པའི་ལན་དུ་ག་ས་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཨ་ནི་ད་སྟོན་པ་སྲས་དང་བཅས་པས་ང་རང་ཚོ་ལ་ག་སོགས་ལ་བོད་ཀྱི་སྡུག་བསྔལ་སེལ་སྟངས་ཅིག་བདེ་བ་སྒྲུབ་སྟངས་བསྟན་བཞག་པ་འདི་གི་དྲིན་གསབ་ཡག་དེ་ག་འདྲ་གསབ་དགོས་ཟེར་ན། འབུལ་བ་ཕུལ་ནས་དྲིན་གསབ་ཡག་མེད་པ་རེད། བཀུར་སྟི་རིམ་གྲོ་ཞབས་ཏོག་སྒྲུབ་པ་དེ་གཅིག་པོ་གིས་ཕན་ཡག་མེད་པ་རེད། ག་རེ་ཟེར་ན་ད་གཙོ་བོ་དེ་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་གསུངས་པ་ནང་བཞིན་སྟོན་པ་སྲས་དང་བཅས་པས་བླང་དོར་གྱི་གནས་སྟོན་བཞག་པ་དེ་ང་རང་ཚོས་དཔྱད་པ་བྱས་བསམ་བློ་བཏང་། ཨ་ནི་དེ་ལ་ཚུལ་བཞིན་དུ་བསླབས་ནས་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་དྲིན་ལན་གསབ་དགོས་པ་རེད་ཅེས་གསུངས་འདུག་བ། ས་དེ་འདྲ་ཡིན་དུས་འོ་ད་དོན་དག་འདི་རེད། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། ད་སྒྲུབ་པ་ཉམས་ལེན་བྱེད་དགོས་པ་རེད། དེ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད། བསྐལ་པའི་རྫོང་ལས་ཚེགས་ཆུང་ཐར་བར་འགྱུར། ཐོས་པའི་རྗེས་ལ་ཡང་ལག་ལེན་བཀལ་བ་རེད། ལག་ལེན་བཀལ་ནས་བྱུང་ན་ཨ་ནི་བསྐལ་པའི་རྫོང་ཟེར་ནས་ཉོན་མོངས་པའི་གཞན་དབང་ཅན་གྱི་བསྐལ་པའི་རྫོང་ལྟ་བུ་དེ་ལས་ཐར་གྱི་རེད། དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ནད་ཀྱིས་རྟག་བཏབ་སྨོས་ཅི་དགོས། འོ་ན་དེ་འདྲ་རེད་པས་ད་ཉོན་མོངས་ལ་ཡང་ཨ་ནི་མི་འདོད་པ་པའི་དྲག་པོ་བསྟེན་ནས་ཉོན་མོངས་པ་ལ་དགྲར་བསྟེན་ནས་ཉོན་མོངས་པ་ལ་འཐབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་ལ་སྨན་པ་ཐམས་ཅད་ཀྱིས། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། ཉོན་མོངས་པ། ད་སྤྱིར་དཔེར་ན་ད་ཉོན་མོངས་པ་དེ་འཛག་ཏུ་འདུག་པ་རྣམ་གྲངས་མང་པོ་ཞེ་པོ་ཞིག་ད་སྤྱིར་དཔེར་ན་མངོན་པ་མཛོད་ནས་སྲིད་པའི་རྩ་བ་ཕྲ་རྒྱས་དྲུག་གསུངས་པ་ནང་བཞིན་གྱི་ཕྲ་རྒྱས་དྲུག་བཤད་ཀྱི་ཡོད་རེད། ད་ཐེ་ཚོམ་དེ་ཐེ་ཚོམ་ཙམ་མ་ཡིན་པར་ཐེ་ཚོམ་ཉོན་མོངས་ཅན་ཟེར་དེ་བྱ་བ། སྤྱིར་ཐེ་ཚོམ་གང་དགོས་ཡ་འདུག་ག་བླང་དོར་གྱི་གནས་ལ་ཡ་རྟོག་དཔྱོད་བཏང་ལ་ཐེ་ཚོམ་དགོས་རེད་པ། བླང་བྱའི་ཐེ་ཚོམ་འདུག་ག་ད་ཡང་ཐེ་ཚོམ་ཉོན་མོངས་ཅན་ད་ཕལ་ཆེར་དོན་མ་ཡིན་པའི་དོན་མི་འགྱུར་གྱི་ཐེ་ཚོམ་ཕལ་ཆེར་མེད་འགྲོ་བསམ་གི། དེ་འདྲ་འདྲ་བའི་ད་ཡིན་པ་ལ་ཡིན་པ་གཅིག་དང་ཡིན་པ་གཅིག་གམ་ཡོད་པ་གཅིག་ལ་ཨ་ཡོད་བསམ་པའི་ཐེ་ཚོམ་འདི་ད་ཕལ་ཆེར་ད་ང་རྒྱལ་དང་གཅིག་དེ་ང་རྒྱལ་དང་ག་རེ་བས་ན་ཕྱོགས་ལྷུང་དང་གཅིག་དེ་འདྲ་གི་རྐྱེན་པས་ཐེ་ཚོམ་ཡོང་བསྡད་ཡ་གཅིག་ད་ལྟ་བ་མཆོག་འཛིན་དང་དེ་འདྲ་གི་རྐྱེན་པས་ཐེ་ཚོམ་ཡོང་བསྡད་པ་གཅིག་ད་ཞིག་གསུངས་མེད་ནོ། ཐེ་ཚོམ་ཉོན་མོངས་ཅན། ཅེས་གང་ལྟར་ཡང་། ལྟ་བ་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཞེས་བཤད་ཀྱི་ཡོད་རེད། གཞན་དེ་མིན་གྱི་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་བྱས་ནས་ལྟ་བ་ལ་ཡ་ནང་གསེས་ཀྱི་ལོག་ལྟ་མཐར་ལྟ་འཇིག་ལྟ་ཚུལ་འདུ་ཤེས་མཆོག་འཛིན་ལ་སོགས་པ་དེ་འདྲའི་གི་དབྱེ་བ་ཕྱེ་ནས་ལྟ་བ་ལྔ་བྱས་ནས་ལྟ་བ་ལྟ་མིན་ལྟ་མིན་གྱི་ཉོན་མོངས་ལྔ། ཤེས་རབ་ཉོན་མོངས་ཅན་ལྔ་བྱས་ནས་10་བཤད་རེད། གཙོ་ཆེ་རེད། བྱས་ཙང་འདི་ཚོའི་གྲས་ཀྱི་ནང་ནས་དཔེར་ན་ཆ་བཞག་ན། ཞེ་སྡང་ལྟ་བུ་གཅིག་ང་ཚོ་ད་སྐབས་འཛམ་བུ་གླིང་འདི་སྒང་ལ་ཡ་རྙོག་དྲ་དཔེ་མི་སྲིད་པ་ཚ་པོ་འདུག་ག་རྙོག་དྲ་ཡོད་པ་དེ་དེ་ཚང་མ་ལ་ཡ་མཐར་གཏུགས་ན་ཞེ་སྡང་ཞེ་སྡང་བྱས་ཡོང་གི་འདུག་ག་ཞེ་སྡང་གི་ཐུག་ས་དེ་རང་ཕྱོགས་ལ་ཆགས་པ། དེའི་དབང་གིས་རང་ཕྱོགས་དང་གཞན་ཕྱོགས་གཉིས་ཕྱེ། རང་ཕྱོགས་ལ་ཆགས་པ་དེའི་དབང་གིས་གཞན་ཕྱོགས་ལ་སྡང་བ་དེ་སླེབས་ཡོང་གི་འདུག་ག་ས་འཛམ་བུ་གླིང་འདི་སྒང་བཀྲ་མི་ཤིས་པ་ཚང་མ་ལ་སངས་རྒྱས་པའི་ཆོས་པ་ཅིག་འདུག་བལྟས་པ་ཡིན་ན་ཆགས་སྡང་གཉིས་ཀྱི་སྐྱོན་མ་ཚང་མ་ཆགས་སྡང་གཉིས་ཀྱི་ཡོང་གི་འདུག་བ། འཛམ་བུ་གླིང་འདི་དཀྲུག་མཁན་དེ་ཆགས་སྡང་གཉིས་ཀྱིས་དཀྲུག་འདུག་བ། མིའི་ལུས་འདི་དཀྲུག་པ་ཟེར་གྱི་མ་རེད། མིའི་ལུས་འདི་སྒང་ལ་བྱམས་བརྩེ་བསྟེན་པ་ཡིན་ན་དཀྲུག་དོན་ཡོད་མ་རེད། མིའི་ལུས་རྟེན་འདི་སྒང་ལ་ཆགས་སྡང་དང་དུ་བླངས། ཆགས་སྡང་ལ་ཉམས་ལེན་བྱས། ཆགས་སྡང་ལ་རྒྱན་དུ་བལྟས། འདི་བྱས་ཡིན་དུས་ཙང་ནས་ཆགས་སྡང་གི་རུ་འཛིང་བྱས། འཛམ་གླིང་འདི་འཁྲུག་བསྡད་འདུག་ས་དེ་འདྲ་ཡིན་དུས་ད་འདི་གསུངས་པ་རེད། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱེད་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། ཞེས་ནས། དེ་གསོ་བའི་སྨན་འདི། ང་ཚོ་འཛམ་བུ་གླིང་འདི་སྒང་གི་སྨན་ཁང་བས་ས་ཡ་མང་པོ་ཡོད་རེད། སྨན་ཁང་སུ་གཅིག་གིས་ཆགས་སྡང་སེལ་ཡག་གི་སྨན་སྤྲད་མཁན་མི་འདུག་པ། ད་ཡག་ཤོས་འདི་ཨེ་ནི་ཆགས་སྡང་སྐྱེ་ཡག་གི་ཀླད་པ་དེ་ཕར་བཀོག་བཞག་ན་ཏོག་ཙམ་དྲག་འགྲོ་མི་འགྲོ། ཡང་ཀླད་པ་ཟེར་དེ་ཀླད་པ་གཅིག་ལ་སྐྱོན་ཤོར་ན་ཡང་ཀླད་པ་གཞན་དག་གི་ག་ལེ་ག་ལེ་ཡང་ཁོ་ཚུར་གསབ་ཡོང་གི་རེད་འདུག་པ། བྱས་ཙང་ཡང་ཆགས་སྡང་སྐྱེ་ཞེ་དྲག་བྱས་ནས་ཆགས་སྡང་སྐྱེ་ཡོང་གི་འདུག་པ། ཅི་བྱས་མི་འདུག་ཁྱོན་ནས། ཡང་ན་སྨན་ཟས་བྱས་པའི་ལྐུགས་པ་རང་བཟོས་བྱས་ན་ད་ཨ་ནི་ཕྲན་བུ་ཕྲན་བུ་ཆགས་སྡང་ཆུང་འགྲོ་གི་ཡོད་འདྲ་མི་འདྲ། ཅི་བྱས་མི་འདུག་པ། ད་ག་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ད་ཡང་ངས་འདི་ཡང་ཆོས་ལུགས་མཐོང་ཆུང་བྱེད་དགོས་མ་རེད་ད། ཆོས་ལུགས་ཡིན་གཅིག་དང་མ་རེད་ད། ཆོས་ལུགས་ཚང་མ་ལ་ཡང་དད་པ་བྱེད་ཀྱི་ཡོད། དད་པ་ཟེར་བ་རེད་ད་གུས་པ་བྱེད་ཀྱི་ཡོད། དད་པ་དང་གུས་པ་དབྱེ་བ་ཕྱེ་བྱས། གུས་པ་བྱེད་བསྡད་ཀྱི་ཡོད། ཆོས་ལུགས་འདི་མི་འདྲ་བ་འདི་གིས་འཛམ་བུ་གླིང་འདིའི་སྒང་གི་མི་རྦད་དེ་ས་ཡ་དུང་ཕྱུར་མང་པོ་ལ་ཡ་ སྔར་ཡིན་ནའི་ཕན་བཏགས་ཡོད་རེད། ད་ལྟ་ཡིན་ནའི་ཕན་འདོགས་ཡོད་རེད། མ་འོངས་པ་ལ་ཡིན་ནའི་ཕན་འདོགས་པ་རེད། ཕན་འདོགས་པར་འགྱུར་བ་རེད། སོ་གུས་ཞབས་བྱེད་ཀྱི་ཡོད་རེད། དེ་ད་ལྟ་བ་རང་གི་ཐོག་ནས་འདུག་བཤད་ཡོང་བ་ཡིན་ན། ཉོན་མོངས་ཟེར་ཡ་དེ་སྤང་བྱ་རེད་ཟེར་ནས། ཉོན་མོངས་ཉོན་མོངས་ལ་བལྟས། ཉོན་མོངས་ཉེས་དམིགས་སུ་བལྟས་ནས་དེ་ལ་གཉེན་པོ་བསྟེན་ཡ་དེ་ཕལ་ཆེར་རྒྱ་གར་གྱི་ད་མུ་སྟེགས་པའི་གཞུང་གང་འཚམ་ཞིག་ནང་ལོགས་ལ་ཉོན་མོངས་ཉོན་མོངས་སུ་བལྟས་ནས་ཉོན་མོངས་ལ་གཉེན་པོ་བསྟེན་ཡ་ཅིག་བཤད་ཀྱི་ཡོད་རེད། ད་དེའི་ཉོན་མོངས་དེ་འདོད་པའི་ཉོན་མོངས། གཙོ་བོ་གཅིག་གཟུགས་སྒྲ་ལ་སོགས་པའི་འདོད་ཡོན་ལ་ཆགས་པའི་ཆགས་པ་དེ་དང་འབྲེལ་བའི་སྡང་བ། ད་དེ་ཅིག་སྒང་ནས་བསམ་བློ་གཏོང་གི་ཡོད་རེད་མ་གཏོགས། ཅིག་ཁམས་གོང་གི་ཉོན་མོངས་ཕྲ་བ་དེ་གྲས་ལ་ཕལ་ཆེར་ད་བསམ་བློ་གཏོང་གི་ཡོད་མ་རེད། ཞི་རགས་ཀྱི་རྣམ་པ་ཅན་ཟེར་དུས་རང་ས་ལ་ཞི་བ་སྟེ། ཕལ་ཆེར་རང་ས་ལ་ཆགས་པའི་ཆགས་པ་ཕལ་ཆེར་ཡོད་རེད། ཆགས་པ་ཕྲ་མོ་ཕལ་ཆེར་ཡོད་རེད། གང་ལྟར་ཡང་བདག་འཛིན་ཡོད་པ་རེད། བདག་འཛིན་གཏན་དུ་བསྟེན་གྱི་ཡོད་རེད་ད། བདག་འཛིན་གཏན་དུ་བསྟེན་གྱི་འདུག་ག། བདག་ཏུ་འཛིན་པ་བློ་ལྷན་སྐྱེས་ཀྱི་བདག་འཛིན་ཡོད་པའི་ཐོག་ལ། ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད་ཟེར་ལབ་དུས་རང་རྐྱ་བའི་བདག་ཅིག་ཤུགས་ཆེར་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། བདག་ཏུ་འཛིན་པའི་གང་ཟག་གི་བདག་འཛིན་དེ་སྤང་བྱ་རེད། དེ་ཡི་ཆགས་སྡང་དྲངས་ཡོང་གི་ཡོད་ཟེར་རེད། ནང་པའི་ཆོས་གཅིག་པུ་རེད་མ་གཏོགས་གཞན་མི་འདུག་བ། དེ་འདྲ་རེད། བྱས་དེ་འདྲ་ཡིན་དུས། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། ད་ག་ནང་བཞིན་གྱི་སྨན་ཁང་ཅིག་ག་ས་ཚོང་ཁང་ཅིག་ལ་ཕྱིན་བྱས། ཨ་ནི། ག་ས་དུག་གསུམ་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ། རེད་བ། ཆགས་ཞེ་སྡང་མེད་པའི་དགེ་རྩ། འདོད་ཆགས་མེད་པའི་དགེ་རྩ་ཅིག་ཉོ་དགོས་ཡོད་ཟེར་ལབ་ན། ངེད་ལ་ག་ས་དེ་ཚོང་པ་ཚོས་ངས་མགོ་ཡི་ཚོས་མ་ཁྱོད་ག་ས་ཡོད་ཁྱོད་དེ་ཞེ་སྡང་མེད་པའི་དགེ་རྩ་འདོད་ཆགས་མེད་པའི་དགེ་རྩ་ལོ་ག་ས་ཡོད་ཟེར་ཟེར་དེ་ག་རེ་མ་གཏོགས་ཁོ་ཚོ་ཨང་ཀི་མི་འདུག་ག། ས་དེ་འདྲ་ཡིན་དུས་ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། དེ་ལ་སྨན་པ་གཅིག་ཡོད་བསྡད་པ་དེ་སངས་རྒྱས་བཅོམ་ལྡན་འདས་ཡིན་པ་རེད། ཉོན་མོངས་ལ་ཉོན་མོངས་སུ་བལྟས། ཉོན་མོངས་ལ་ཉོན་མོངས་སུ་གཟིགས། ཉོན་མོངས་སྐྱོན་དུ་གཟིགས། ཉོན་མོངས་ཀྱི་རྣམ་གྲངས་མཐའ་ཡས་པ་དེ་དེའི་རྩ་བ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་དེ་གཟིགས། གཏི་མུག་བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ། དེ་ཁོ་ན་ཉིད་དུ་རྨོངས་པ་ཡིན་པའི་བློ་གཅིག་གཟིགས་བྱས། ཨེ་ནི་དེ་ཁོ་ན་ཉིད་ཀྱི་དོན་ཇི་ལྟར་ཡིན་པ་དེ་ལྟར་དུ་ཨེ་ནི་ཕྱིན་ཅི་མ་ལོག་པར་བསྟན་ཡ་དེ། ད་ག་ས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་གཟུགས་གཞན་ཡོད་པ་མ་ཡིན་ནོ་ཟེར་ནས་ད་གསུངས་བསྡད་ཡ་དེ་གི་གནས་ལུགས་མཐར་ཐུག་གསུངས་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ལ་སྨན་པ་ཐམས་ཅད་མཁྱེན་པ་ཁོ་ན་རེད། ཐམས་ཅད་མཁྱེན་པ་ཉག་གཅིག་རེད་ཅེས་པ་རེད། དེ་ལྟ་བུའི་ཐམས་ཅད་མཁྱེན་པ་ཟུག་རྔུ་ཐམས་ཅད་འབྱིན་པར་བྱེད་ཡག་གི་ནུས་པ་ཡོད་བསྡད་པ། ད་དབུ་མ་པའི་ལུགས་ཀྱི་བཀའ་ལ་དྲང་ངེས་གཉིས་བཤད་ཡོང་དུས་ཙང་ནས། ད་ཨ་ནི་དོན་དམ་བདེན་པ་བསྟན་བྱ་གཙོ་བོར་བྱས་ནས་བསྟན་བསྡད་མཁན་གྱི་གཞུང་གཅིག་ལ་ངེས་དོན་མདོ་ཟེར་གྱི་ཡོད་རེད་བ། ད་ངེས་དོན་གྱི་མདོ་ཁོ་ནས་ཨ་ནི་བདག་འཛིན་མེད་པ་བཟོ་ཐུབ་ཀྱི་ཡོད་རེད་མ་གཏོགས་དྲང་དོན་གྱི་མདོ་དེ་ཡིས་བདག་འཛིན་མེད་པ་བཟོ་ཐུབ་མི་འདུག་བ། བྱང་ཆུབ་སེམས་བཤད་ཀྱི་ཡོད་རེད། རེད་དེ་བདག་འཛིན་མེད་པ་བཟོ་ཐུབ་ཡ་དེ་ངེས་དོན་སྟོན་པའི་མདོ་ཁོ་ནའི་རྗེས་སུ་འབྲངས་ནས་སྟོང་ཉིད་ལྟ་བ་ཕྱིན་ཅི་མ་ལོག་པ་རྒྱུད་ལ་སྐྱེས་པའི་སྒོ་ནས་ཨ་ནི་བདེན་འཛིན་མེད་པ་བཟོ་བ་རེད་མ་གཏོགས་གཞན་བཟོ་ཐུབ་ཡ་ཁྱོན་ནས་མི་འདུག་ག། ས་དེ་འདྲ་ཡིན་དུས་ནང་པའི་ནང་ནས་ཀྱང་ངེས་དོན་གྱི་མདོ་གཅིག་པུས་ཨ་ནི་ད་ག་ཚོད་བདག་འཛིན་གྱི་གཉེན་པོ་ཆ་ཚང་བསྟེན་མཁན་ཅིག་ཆགས་ཀྱི་ཡོད་རེད། ངེས་དོན་གྱི་མདོའི་རྗེས་སུ་འབྲངས་ནས་རྟོགས་པ་སྐྱེས་ན་ཕྱིན་ཅི་མ་ལོག་པའི་ལྟ་བ་ཞིག་སྐྱེས་པ་ཡིན་ན་ད་དེས་བདག་འཛིན་འཇོམས་ནུས་པ་མ་གཏོགས་མི་འདུག་ག། ས་དེ་འདྲ་ཡིན་དུས་ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ཙམ་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། ཨོ་དེ་གསུངས་ཤག། ད་མ་འདི་མ་ཀློག་བྱས་ནས། གཡང་ས་ཐ་མལ་ཆུང་ངུ་ལའང་། བག་ཡོད་གནས་པར་བྱ་དགོས་ན། དཔག་ཚད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་སར་སྨོས་ཅི་དགོས། དེ་རིང་ཁོ་ན་མི་འཆི་ཞེས། བདེ་བར་འདུག་པ་རིགས་མ་ཡིན། བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། བདག་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་ཐར་འགྱུར། གདོན་མི་ཟ་བར་མེད་འགྱུར་ན། ཅི་ལྟར་བདག་ཡིད་བདེ་བར་འདུག། སྔོན་ཆད་མྱོང་སྟེ་འཇིགས་པ་ལས། བདག་ལ་ལྷག་པ་ཅི་ཡོད། ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱས། ད་འདི་གཤམ་འདི་ཕལ་ཆེར་འདི་ཡིན་ད། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན་ཟེར། འདི་མན་ཆད་འདི་གཉེན་པོ་ཀུན་སྤྱོད་ཀྱི་སྟོབས་གསུང་གི་ཡོད་ས་རེད། ད་ལྟ་55པ། ཤོ་ལོ་ཀ་55པ་ཅིག་བཤད་ཚར་རེད། 55པ་ནས་མར་དེ་རེད་ཤག། གཉེན་པོ་ཀུན་སྤྱོད་སྟོབས་དེ་བཤད། ད་དེ་ནས་61དེ་དེ་ནས་མར་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་བཤད། ད་དེ་ལ་དེ་གི་མ་ཞིག་ཀློག་ཚར་རེད། སྔོན་ཆད་མྱོང་སྟེ་འཇིགས་པ་ལས། བདག་ལ་ལྷག་པ་ཅི་ཡོད་ན། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱས། གསོན་ཚེ་འདི་དང་དེ་བཞིན་དུ། གསོན་ཚེ་འདི་དང་ཟེར་དུས་ཙང་ནས་ད་གསོན་པའི་ཚེ་འདི་དང་ཡིན་པ་འདྲ། ཡིན་པ་འདྲ། གསོན་པའི་ཚེའམ་གནས་སྐབས་མིན་པ་བྱས། གསོན་པའི་ཚེ་འདི་དང་། དེ་བཞིན་དུ། ཚེ་འདི་དང་། ཚེ་འདི་གང་ལ་བརྟེན་སའི་ལུས་འདི་དང་། དེ་བཞིན་དུ་གཉེན་དང་བཤེས་པ་རྣམས་སྤངས་ནས་གཅིག་པུ་ག་ཤེད་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅིར་རུང་། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལས་ཇི་ལྟར་ངེས་ཐར་ཞེས། ཉིན་མཚན་རྟག་ཏུ་བདག་གིས་ནི། འདི་ཉིད་འབའ་ཞིག་བསམ་པའི་རིགས། བདག་ནི་མི་ཤེས་གཏི་མུག་པས། རང་བཞིན་ཁ་ན་མ་ཐོའམ། བཅས་པའི་སྡིག་པ་གང་ཡིན་ལས། རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ཟེར་ནི། ག་ཚོད་ལ་སྡིག་པ་རིགས་གཉིས་བཤད་པ་དང་། རང་བཞིན་གྱི་ཁ་ན་མ་ཐོ་བ་ལབ་ནི་སྡོམ་པ་བླངས་མ་བླངས། དབྱེ་བ་མེད་པ། གང་ལྟར་སུས་བྱས་ན་ཡང་སྡིག་པ་ཡོང་བསྡད་ཡ། ད་ནི་དུད་འགྲོ་ཅིག་བྱས་པ་ཡིན་ན་ཡང་སྡིག་པ་ཡོང་བསྡད་ཡ། དེ་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར། བཅས་པའི་ཁ་ན་མ་ཐོ་བ་ཟེར་དེ། བཅས་པ་ཞིག་བླངས་ནས་སྡོམ་པ་ཞིག་བླངས་ནས། བཅས་པ་དེ་དང་འབྲེལ་བའི་དབང་གིས་ག་ཚོད་རེད། ཉེས་པ་དེ་ག་ཚོད་ད། བྱ་བ་དེ་ཉེས་པ་ཆགས་ནས་བཅས་པ་དེ་དང་འགལ་བའི་བཅས་འགལ་གྱི་ཉེས་པ་ཆགས་ནས། ཨེ་ནི་སྡིག་པ་ཆགས་ཡ་ཅིག་དེ་འདྲའི་འདྲ་པོ་དེ། བཅས་པ་དེ་ཁས་བླངས་མེད་ན། སྡོམ་པ་དེ་ཁས་བླངས་མེད་ན་སྡིག་པ་དེ་ཡང་མེད་པ་རེད། ས་དེ་འདྲ་ཡིན་དུས་བཅས་པའི་ཁ་ན་མ་ཐོ་བ་ཟེར་ཁག་གཉིས་བཤད། རང་བཞིན་ཁ་ན་མ་ཐོ་བ་བཅས་པའི་སྡིག་པ་གང་ཡིན་ལས། གང་ཡང་རུང་བར་བགྱིས་པ་རྣམས། མགོན་པོའི་སྤྱན་སྔར་མངོན་སུམ་དུ། ཐལ་སྦྱར་སྡུག་བསྔལ་འཇིགས་སེམས་ཀྱིས། ཡང་དང་ཡང་དུ་ཕྱག་འཚལ་དེ་དག་ཐམས་ཅད་བཤགས་པར་བགྱི། འདྲེན་པ་རྣམས་ཀྱིས་བདག་གི་སྡིག་ནོངས་པ་ལྷག་པར་གཟུང་དུ་གསོལ། འདི་ནི་བཟང་པོ་མ་ལགས་པས། སླན་ཆད་བདག་ནི་ཡོང་མི་བགྱིད། ད་ཕྱིན་ཆད་མི་བྱེད་ཅེས་པའི་སྡོམ་སེམས་བསྟན་པ། འོ་ད་འདི་ཉེས་པ་ལས་སླར་ལྡོག་པའི་སྟོབས་བཤད་པ་འདི་རེད། འོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་སྡིག་པ་བཤགས་པའི་ལེའུ་སྟེ་གཉིས་པའོ། ད་རྗེས་སུ་ཡི་རང་བའི་ཡན་ལག་ལ། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། ཟེར་དུས། དེ་ཡིན་ད། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གྱི་ཨ་ནི་ཤུགས་དྲག་པོ་ཡོད་དེ་ངེས་ཀྱི། ག་ཤུགས་རེད། ངན་འགྲོ་བྱས་པ། ངན་འགྲོའི་རྟེན་བྱས། ངན་འགྲོའི་རྟེན་དེ་ལས་རེ་ཞིག་ཐར་ཏེ་ངལ་གསོ་བར་བྱེད་ཡག་གི་དཀར་པོ་དགེ་བཅུ། མདོར་ན་མངོན་མཐོ་སྒྲུབ་པའི་རྒྱུ་དེ་བྱས། མངོན་མཐོ་སྒྲུབ་པའི་རྒྱུ་ལ་རྗེས་སུ་ཡི་རང་བ། ད་མངོན་མཐོ་སྒྲུབ་པའི་རྒྱུ་དེ་ལ་བསླབ་པའི་འབྲས་བུ། སྡུག་བསྔལ་གྱི་སྡུག་བསྔལ་ལས། སྡུག་བསྔལ་གྱི་སྡུག་བསྔལ་ད་ག་སོགས་རེད་པ་གི་ཤུགས་དྲག་པོ་ཡོད་པ་དེ་ལས་ཐར་ནས། གནས་སྐབས་ཀྱི་མངོན་མཐོའི་བདེ་བར་གནས་པ་དེ་ལ་དགའ་བའི་རྗེས་སུ་ཡི་རང་བ། མདོར་ན་མངོན་མཐོ་རྒྱུ་འབྲས་གཉིས་ལ་རྗེས་སུ་ཡི་རང་བ་བྱེད་ཡ་བྱེད། དགའ་བའི་སྡུག་བསྔལ་ཅན་དག་བདེར་གནས་ལ། དགའ་བའི་རྗེས་སུ་ཡི་རང་། བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་ཟེར། ད་ཉན་རང་གི་ཨ་ནི་ཐར་པ་སྒྲུབ་པའི་དགེ་ཚོགས། བསླབ་པ་རིན་པོ་ཆེ་རྣམ་པ་གསུམ་གྱིས་མཚོན་པའི་དགེ་བའི་ཚོགས་ལ་རྗེས་སུ་ཡི་རང་ངོ་། ལུས་ཅན་ད་བསླབ་པ་གསུམ་གྱི་ལམ་ཉམས་སུ་བླངས་ཏེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ད་ཐར་བའི་ཐར་པ་ལ་ག་སོགས་རེད། ཐར་པའི་ད་ཐར་པའི་བདེ་བར་ལོངས་སྤྱོད་པ་རྣམས་ལ་ཡང་རྗེས་སུ་ཡི་རང་ངོ་ཟེར་ནས། རྟགས་དེ་མངོན་མཐོ་རྒྱུ་འབྲས་གཉིས་ལ་ཡི་རང་། གཉིས་པ་དེ་ངེས་ལེགས་རྒྱུ་འབྲས་གཉིས་ལ་ཡི་རང་། ད་དེ་ནས་སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། སྐྱོབ་པ། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་ཐོབ་པར་བྱ་བའི་གནས། ད་མཐར་ཐུག་པ་གང་དག་ཡིན་ནི། སྐྱོབ་པ་རྣམས་བྱང་ཆུབ་དང་ཟེར་ནས་བླ་མེད་རྫོགས་བྱང་གོ་འཕང་དེ་བྱས། འབྲས་བུ་མི་གནས་པའི་མྱང་འདས་དེ་བྱས། མི་གནས་པའི་མྱང་འདས་དེ་མངོན་དུ་བྱེད་པའི་ཐབས། རྒྱལ་བའི་སྲས་ཀྱི་ས། རྒྱལ་བའི་སྲས་ཀྱི་ས། འཕགས་པའི་ས་10། ས་དང་པོ་ནས་ས་10པ་བར་དུ། བྱས་ནས་ད་ས་དང་པོ་རབ་ཏུ་དགའ་བ་ནས་བཟུང་སྟེ་ས་10པ་ཆོས་ཀྱི་སྤྲིན་བར་དུ་དེ་འདྲ་འདྲ་བའི་རྒྱལ་བའི་སྲས་ས་10ལའང་ཡི་རང་ངོ་། ད་མདོར་ན་མི་གནས་པའི་མྱང་འདས་རྒྱུ་འབྲས་གཉིས་ལ་ཡང་རྗེས་སུ་ཡི་རང་བ་བྱས། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། ཨོ་ཡང་ན་དེ་ཡིན་འདྲ། ཡི་གེ་སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་ཟེར་ནས། ངེས་ལེགས་བྱང་ཆུབ་ཆེན་པོ་དེ་བྱས། ད་ག་ནང་བཞིན་གྱི་རྒྱལ་སྲས་ས་ལ་ཡི་རང་ངོ་ཟེར་ཡ་དེ། ཨ་ནི་སློབ་པའི་གནས་སྐབས་ཀྱི་ ས་དེ་རྣམས་འབྲས་བུ་ལ་བཞག་ནས། དེ་ཐོབ་པར་བྱེད་པའི་རྒྱུ། སེམས་ཅན་ཐམས་ཅད་བདེ་བར་མཛད་པའི་ཨེ་ནི། འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་དཔའི་དགེ་བ་རྒྱ་མཚོ་ལྟ་བུ་དང་། སེམས་ཀྱིས་དེས་ཀུན་ནས་བསླངས་པའི་ཨེ་ནི་སྦྱིན་པ་ལ་སོགས་པའི་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་སྤྱོད་པ། ད་དེ་ཡི་དེ་ཨེ་ནི་མི་གནས་པའི་མྱང་འདས་དང་ས་བཅུ་མངོན་དུ་བྱེད་ཡག་གི་རྒྱུ་ཚོགས་དེ་གཉིས་པོ་དེ་ལ་རྗེས་སུ་ཡི་རང་ངོ་། ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་ལབ་དུས། ཡུལ་དུས་ཕྱོགས་རེ་བའི་དེ་བཞིན་གཤེགས་པ་མ་ཡིན་པ། ད་ཕྱོགས་དང་རིས་སུ་མ་ཆད་པའི། ཨེ་ནི་ཕྱོགས་དང་རིས་སུ་མ་ཆད་པའི་ཕྱོགས་རྣམས་ཀུན་གྱི་སངས་རྒྱས། ད་ལྟ་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་མངོན་དུ་ཕྱོགས་ནས། ད་ལྟ་ཆོས་ཀྱི་འཁོར་ལོ་དངོས་སུ་མ་བསྐོར་བ་ཞིག་ཡོད་དེ། དེ་རྣམས་ལ་ཡང་གཙོ་བོ་དམིགས་ནས། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། སེམས་ཅན་ཉོན་མོངས་པ་དང་དེས་བཞག་པའི་བག་ཆགས་ཀྱི་དབང་གིས་སྲིད་ཞིའི་འཇིགས་པས་མནར་ནས་ཡོད་བསྡད་པ། དེ་ཡི་དེ་རྩ་བ་མ་རིག་པའི་དབང་གིས། ད་ལྟ་ཇི་ལྟ་བ་དང་ཇི་སྙེད་པ་ལ་མ་རིག་པའི་དབང་གིས་ད་སྐྱོན་འདི་བྱུང་བ་ཡིན་དུས་ཙང་ནས། དེ་འདྲའི་འབྲས་བུའི་མི་ཤེས་པ་རྨོངས་པ་མ་རིག་པ་དེའི་གཞན་དབང་དུ་གྱུར་པའི་ད་གང་ལྟར་མ་རིག་པའམ་མི་ཤེས་པའི་མུན་པས་བསྒྲིབས་ནས་ཡོད་བསྡད་པ། སེམས་ཅན་སྡུག་བསྔལ་མུན་འཐོམས་ལ། མུན་པ་དེ་སེལ་བར་བྱེད་པའི་ཨེ་ནི་ལུང་དང་རྟོགས་པའི་ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ལུང་གི་ཆོས་ཀྱི་སྒྲོན་མེ་ལ་བརྟེན་ནས་ག་སོགས་རིག་པའི་ཐོས་བྱུང་གི་ཤེས་རབ་སྐྱེ་ཡ། དེའི་རྗེས་འབྲེལ་གྱི་བསམ་བྱུང་གི་ཤེས་རབ་སྐྱེ་ཡ། ད་དེ་ནས་ཨེ་ནི་རྟོགས་པའི་ད་དེ་ལ་བརྟེན་ནས་སྒོམ་བྱུང་གི་ཤེས་རབ་སྐྱེ། དེ་ལ་བརྟེན་ནས་ད་རྟོགས་པ་གདེང་འཁེལ་བ་ཅིག་སླེབས་ཡོང་དུས་ཙང་ནས་རིམ་པས་ཀྱི་ད་ས་ལམ་ལ་རྟོགས་པ་བགྲོད་ནས་ཨེ་ནི་རྟོགས་པའི་སྒྲོན་མེ་ད་རྟོགས་པའི་ཆོས་ཀྱི་སྒྲོན་མེ་ཨེ་ནི་ག་ཞུ་རེད། རང་རྒྱུད་མ་ཞི་བར་བྱེད་ཡག་གི་ཉོན་མོངས་དང་དེས་བཞག་པའི་བག་ཆགས་དེ་ཡིན། བག་ཆགས་ཀྱི་མུན་པ་རྣམས་སེལ་བར་མཛད་དུ་གསོལ་ཟེར་ཅིག་འདི་བྱིན་པ་རེད། དེ་བཞིན་གཤེགས་པ་ཨེ་ནི་ད་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད། ཨེ་ནི་ཆོས་འཁོར་བསྐོར་བའི་མཛད་པ་མཛད། ད་དངོས་ཀྱི་གདུལ་བྱ་རྫོགས་ནས་ད་མྱ་ངན་ལས་འདའ་བར་བཞེད་པ་རྣམས་ལ་གཙོ་བོར་དམིགས་ནས། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་ལྡོངས་པར་མི་གྱུར་ཅིང་། ཉམ་ཐག་པའི་སྐྱབས་མེད་པ་མགོན་མེད་པ། ཨེ་ནི་ག་ཞུ་རེད་བོད་ཀྱི་དཔུང་གཉེན་མེད་བསྡད་མཁན་གྱི་ཨེ་ནི་འོ་སེམས་ཅན་ད་ལྟ་མ་རིག་པའི་ཁོལ་པོར་གྱུར་བསྡད་མཁན་གྱི་འགྲོ་བ་འདི་རྣམས་བླང་དོར་གྱི་མིག་བླང་དོར་འབྱེད་པའི་ཤེས་རབ་ཀྱི་མིག་ལྡོངས་པ་མི་གྱུར་ཅིང་། ད་ག་ད་མིག་ལོང་བར་མ་ཤར་བ་བྱས། བླང་དོར་གྱི་གནས་མཐོང་བའི་བློ་གྲོས་ཀྱི་མིག་མེད་པ་བྱས་ནས་མིག་ལོང་བ་མིག་ལྡོངས་པ་མིག་ལོང་བ་དེ་ལ་མ་ཤར་རོགས་གནང་། འགྲོ་འདི་ལྡོངས་པར་མི་གྱུར་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། སེམས་ཅན་མཐའ་ཡས་པ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་མཐའ་ཡས་པའི་སེམས་ཅན་གྱི་དོན་ལ་ཡང་བསྐལ་པ་གྲངས་མེད་པར་བཞུགས་སུ་གསོལ་ཟེར་ནས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་རེད། བསྔོ་བའི་ཡན་ལག་ད་བསྔོ་བའི་ཡན་ལག་ལ་ཡང་། དེ་ལྟར་འདི་དག་ཀུན་བྱས་ཏེ། བདག་གིས་མཆོད་པ་སྲིད་དམ། བདག་གི་ལུས་ལ་དམིགས་ནས་གཞན་གྱིས་ཅིག་བི་གའི་རྩེད་མོ་རྩེ་བ་ཁྱད་གསོད་བྱས་ནས་རྩེད་མོ་རྩེ་བ་དང་། ཅོ་འདྲི་བ་སོགས་ནི་ཐོ་འཚམས་པ་བྱས་པ། ག་ཤ་ཟེར་ལབ་ན་ཅིག་བསྟན་བཤིག་གི་དཔེ་ད་བསྟན་བཤིག་རྩེ་ཡག་གི་ཡུལ་ལ་བྱེད་ཡག་འདྲ་བོ་ཡིན་མི་འདྲ། ག་ཤའི་རྒྱུ་བྱེད་ཀྱང་། བདག་གི་ལུས་འདི་སྦྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་བཅུག་ད་དེ་དེ་ལ་ཟེར་ཡག་གི་དེ་སྒྲ་འཇུག་ས་དེ་སེམས་ཅན་ལ་སྦྱར་ནས། སེམས་ཅན་དེ་དག་ལ་གནོད་པར་མི་འགྱུར་བའི་ཨ་ནི་ལས་གང་ཡིན་པ་དེ་ཨ་ནི་ལུས་འདི་གི་བའི་ག་སོ་འགན་ཁུར་ལ་བརྩིས་ནས་ཨ་ནི་བྱེད་དུ་བཅུག་ཅིག་བྱ་ཡག་ཅིག་ཡང་ན་དེ་ལ་ཟེར་དེ་ལུས་ལ་སྦྱར་ནས། ད་ལེགས་སྦྱར་སྐད་ནང་ག་པར་འཇུག་པ་ཡིན་ན། འདི་དྲན་གྱི་ཤེས་མ་སོང་། དེ་ལ་གནོད་པར་མི་འགྱུར་བའི་ད་དེ་སྒྲ་དེ་ཡང་ལུས་ལ་སྦྱར་ནས་ལུས་དེ་ད་རྣམ་མཁྱེན་སྒྲུབ་པའི་ལུས་རྟེན་མཆོག་ཡིན་དུས་ཙང་ནས་ལུས་དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་བཅུག་ བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པ་མིན་པ་རེད། ད་དེ་དཀོར་ལྟ་ཟེར་ཡ་དེ་ལ། འོག་ཟུར་ཡོད་པ་དང་མེད་པའི་སྟེང་ནས་ཨ་ནི། མི་དགའ་བ། མི་དགའ་ག་དེ། ཁུ་ལ་བ་ཞིག་གིས་འོག་ཟུར་ཡོད་མེད་ཀྱི་བཤད་པ་མཛད་ནས། འདི་འདུག་མི་དགའ་བ། མི་འཐད་པ་གསུངས་འདུག་ས་དེ་འདྲ་ཡིན་དུས་ཁྲོའམ་མི་དགའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། དེ་བ་དེ།